རྣམ་པ་ལྷན་རྒྱས་ཡོངས་ལ་ཡ་སླར་ཡང་ཨ་ནི་ཡུལ་དུས་དང་འཚམས་པའི་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རིང་འདི་ལ་ཡ་ཨ་ནི་བཅར་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཁ་སང་ངེད་ཀྱི་བརྙན་ཐུང་སྔོན་མ་དེ་ལ་ཡ་ངས་ཞུས་པ་ནང་བཞིན་རེད། ཨ་ནི་ད་རིང་སྲིད་པ་འཁོར་ལོའི་གི་དཔེ་རིས་འདི་དང་འབྲེལ་བའི་ཐོག་ནས་མར་རྟེན་འབྲེལ་ཡན་ལག་12ཀྱི་སྐོར་ལ་ཡ་ཞུ་གི་ཡིན་ཞུས་པ་རེད། ད་འདི་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་བྱས་ལབ་པ་ཡིན་ན། ང་རང་ཚོ་སྤྱི་བཏང་གི་དགོན་པ་ཁག་ལ་ཡ་མཇལ་ཁ་འགྲོ་བའི་སྐབས་དེ་ལ་ཡ་ཡིན་ནའི་རེད། སོ་སོ་ནང་ལ་ཡིན་པ་ཡིན་ནའི་ཡང་རེད། ཨ་ནི་ཕར་ཚུར་གཞན་གྱི་ནང་ལ་ཡ་ཕེབས་པའི་སྐབས་དེ་ལ་ཡིན་པ་ཡིན་ནའི་རེད། ད་ག་དུས་ཡིན་པ་ཡིན་ནའི་དུས་རྟག་ཏུ་ང་རང་ཚོ་གི་སྲིད་པ་འཁོར་ལོའི་གི་དཔེ་རིས་འདི་ཡང་ནས་ཡང་དུ་མཇལ་གྱི་ཡོད་རེད། མཇལ་གྱི་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་གི་མཇལ་བ་ཙམ་མ་ཟད་པའི་གི་རུ་བ་སྲིད་པ་འཁོར་ལོའི་གི་དཔེ་རིས་འདིའི་ནང་ལོགས་ལ་ཡ་མཚོན་དོན་ག་རེ་ག་རེ་མཚོན་གྱི་ཡོད་མེད་དང་། འདིའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ང་རང་ཚོ་གི་མི་ཚེ་ནང་ལོགས་ལ་ཡ་ཕན་ཐོགས་ཡ་གི་བསླབ་བྱ་ག་རེ་ག་རེ་ཡོད་མེད་དང་། འདིའི་ནང་ལོགས་ལ་ཡ་ཆོས་ཀྱི་གནད་དོན་ག་རེ་ག་རེ་ཡོད་མེད་འདི་ང་རང་ཚོ་གིས་དོ་སྣང་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། འདི་གང་ཡིན་ཟེར་བ་ཡིན་ན། ང་རང་ཚོ་གི་སྲིད་པ་འཁོར་ལོའི་གི་དཔེ་རིས་མཇལ་བ་ཙམ་གྱིས་ཨ་ནི་ང་རང་ཚོ་ཨ་ནི་འཁོར་བ་འདི་ལ་ཡ་ཨ་ནི་ཆོ་མེད་པ་དང་། འཁོར་བ་འདི་གི་ཆ་ལས་ཀ་ག་རེ་ཡིན་པ་ཡིན་ནའི་སྙིང་པོ་མེད་པ་དང་། འདི་ཙམ་མ་ཟད་པའི་གི་ཨ་ནི་ཆོས་ལ་ཡ་ཨ་ནི་དགའ་བ་སྐྱེ། ཆོས་བྱེད་ཡ་ལ་ཡ་དགའ་པོ་བྱེད་ཡ་འདི་འདྲའི་གི་ཨ་ནི་འདི་ནང་ལོགས་ལ་ཡ་མཐུ་དང་ནུས་པ་བྱིན་རླབས་ཤུགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། འདི་གང་ཡིན་ཟེར་ན། འདི་འདྲའི་གི་སྲིད་པ་འཁོར་ལོའི་གི་དཔེ་རིས་འདིའི་ནང་ལོགས་ལ་ཡ་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་སྙིང་པོ་དང་། འདི་ཙམ་མ་ཟད་པའི་གི་སངས་རྒྱས་ཀྱིས་ཆོས་འཁོར་དང་པོའི་སྐབས་གསུངས་བཞག་པའི་གི་བདེན་པ་བཞི་གི་ཨ་ནི་སྤང་བླང་གི་རྣམ་གཞག་འདི་གའི་འདི་དང་། འདི་ཙམ་མ་ཟད་པའི་གི་འཁོར་བའི་ཉེས་དམིགས་དང་། འདི་ཙམ་མ་ཟད་པའི་གི་འཁོར་བའི་གི་ཉེས་དམིགས་འདི་གའི་འདི་ཆ་ཚང་ཡོང་ས་གི་གཞི་ག་རེ་ག་རེ་ལ་ཡ་དེ་ལས་དང་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་ཡོང་གི་ཡོད་པ་འདི་གའི་འདི་དང་། འདི་ཙམ་མ་ཟད་པའི་གི་ང་རང་ཚོ་གི་ཆོས་འདི་གའི་འདི་ཨ་ནི་ཉམས་ལེན་ཡག་པོ་བྱས་པ་ཡིན་ན། སངས་རྒྱས་ཀྱིས་གསུངས་བཞག་པའི་གི་ལམ་ཉམས་ལེན་ཡག་པོ་བྱས་པ་ཡིན་ན། ཨ་ནི་འཁོར་བ་འདི་ནས་ཐར་ཏེ་ང་རང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་གི་དེ་འདྲའི་གི་སྤང་བླང་གི་རྣམ་གཞག་ཟབ་པོ་ཞེ་པོ་ཅིག་གསུངས་བཞག་པ་འདི་གའི་འདི་ང་རང་ཚོ་གི་ཇི་མ་ཇི་བཞིན་ཧ་མ་གོ་བ་ཡིན་ན་ཡང་། རོབ་ཙམ་ཅིག་ཧ་གོ་བྱས་དཔེ་རིས་འདི་མཇལ་བ་ཙམ་གྱིས་དེ་འདྲའི་དེ་འདྲ་རེད་ད་ཟེར་ཟེར་སེམས་པའི་ནང་ལོགས་ལ་ཡ་ཅིག་གི་འཁོར་བའི་གི་ཉེས་དམིགས་ལ་ཡ་ཞེད་སྣང་འཇིགས་སྣང་དེ་སྐྱེས་བྱས། དེ་ནས་མར་ཐར་དགོས་ཡ་གི་བསམ་བློ་ཅིག་སྐྱེས་བྱས། ཆོས་བྱེད་ཡ་གི་འདུན་པ་ཅིག་སྐྱེས་པ་ཡིན་པ་ཡིན་ན་ཡང་། འདི་གིས་ཡང་ང་རང་ཚོ་ལ་ཡ་ཚེ་ཕྱི་མ་ལ་ཡ་ཏན་ཏན་གནས་བཟང་ས་ཅིག་ལ་ཡ་སྐྱེ་ཡ་ལ་ཡ་ཕན་ཐོགས་ཤུགས་ཆེན་པོ་ཡོང་གི་རེད། འདི་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་དམིགས་བསལ་གྱི་ལོ་གཞོན་པ་ཚོ་གིས་དོ་སྣང་གནང་བྱས། འདི་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་འདི་དང་། ཨ་ནི་སྲིད་པ་འཁོར་ལོའི་གི་དཔེ་རིས་འདི་ཨ་ནི་ང་རང་ཚོ་ཤེས་དགོས་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་འདྲ་གི་འདི་ནང་ལོགས་ལ་ཡ་ངེད་ཀྱི་སྲིད་པ་འཁོར་ལོའི་གི་དཔེ་རིས་འདིའི་བརྒྱུད་ནས་མར་རྟེན་འབྲེལ་ཡན་ལག་12ཀྱི་སྐོར་ལ་ཡ་བཤད་པའི་སྐབས་དེ་ལ་ཡ་ང་རང་གི་ཨ་ནི་གནད་དོན་གལ་ཆེ་བ་ཁག་བཞིའི་སྒོ་ནས་མར་ཨ་ནི་རྣམ་པ་ཚོ་ལ་ཡ་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། གནད་དོན་བཞི་ཡང་དང་པོ་དེ་ལ་ཡ་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་གྲངས་དང་། ཨ་ནི་རྟེན་འབྲེལ་ཡན་ལག་12པོ་རེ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 ་གི་དེ་འདྲ་འདི་ནང་ལོགས་ལ་དཔེ་རིས་འདིའི་ནང་ལོགས་ལ་མཚོན་དོན་ག་རེ་མཚོན་གྱི་ཡོད་མེད་དང་། ཨ་ནི་རྟེན་འབྲེལ་ཡན་ལག་12པོ་རེ་རེ་ངོས་ནས་མར་ངོ་བོ་ག་འདྲས་ཤིག་ཡིན་མེད་འདིའི་སྐོར་ལ་ཡ་འགྲེལ་བཤད་རྒྱག་ཡ་གི་འབད་བརྩོན་ཞུ་གི་ཡིན། འདིའི་རྗེས་ལ་ཡ་རྣམ་པ་ཚོ་ལ་ཡ་རྟེན་འབྲེལ་ཡན་ལག་12འདི་གའི་དེ་ཡན་ལག་གི་སྒོ་ནས་མར་བསྡུ་སྟངས་ག་འདྲས་ག་འདྲས་ཡིན་མེད་འདིའི་སྐོར་ལ་ཡ་ཞུ་ཡ་ཡིན། གསུམ་པ་དེ་ལ་ཡ་རྣམ་པ་ཚོ་ལ་ཡ་དེ་འདྲ་རྟེན་འབྲེལ་ཡན་ལག་12པོ་འདི་གའི་དེ་ངོ་བོའི་སྒོ་ནས་མར་བསྡུ་སྟངས་སྐོར་ལ་ཡ་སྐད་ཆ་བཤད་ཡ་ཡིན། འདིའི་རྗེས་ལ་ཡ་བཞི་པ་དེ་ལ་ཡ་ཨ་ནི་རྟེན་འབྲེལ་ཡན་ལག་12འདི་གའི་དེ་ཨ་ནི་ང་རང་ཚོ་ཚེ་ག་ཚོད་ལ་ཡ་རྫོགས་ཀྱི་རེད། ང་རང་ཚོ་ཚེ་གཅིག་ལ་རྫོགས་ཀྱི་རེད་པས། ཚེ་གཉིས་ལ་རྫོགས་ཀྱི་རེད་པས། ཚེ་གསུམ་ལ་རྫོགས་ཀྱི་རེད་པས་ཟེར་བྱས། ཚེ་ག་ཚོད་ལ་རྫོགས་ཀྱི་ཡོད་མེད་འདིའི་སྐོར་ལ་ཡ་རྣམ་པ་ཚོ་ལ་ཞུ་ཡ་གི་འབད་བརྩོན་ཞུ་ཡ་ཡིན་ཞུ་ཡ་ཡིན། ད་འདི་མ་དེ་འདྲ་རྟེན་འབྲེལ་ཡན་ལག་12ཀྱི་སྐོར་ལ་ཡ་དངོས་སུ་མ་ཞུ་གོང་ལ་ཡ་ཨ་ནི་མཚམས་སྦྱོར་གྱི་སླད་དུ་ང་རང་ཚོ་གི་སྲིད་པ་འཁོར་ལོའི་ཨ་ནི་དཔེ་རིས་འདི་གི་སྐོར་ལ་ཡ་རོབ་ཙམ་ཅིག་ཞུས་པ་འདྲ་ཡིན་ན། སྤྱིར་བཏང་གི་སྲིད་པ་འཁོར་ལོའི་གི་དཔེ་རིས་འདི་གི་ངོ་སྤྲོད་ཙམ་ཅིག་ངས་ཁ་སང་ཞུས་ཚར་བ་རེད། བརྙན་ཐུང་སྔོན་མ་དེ་ལ་ཡ་ཞུས་ཚར་བ་རེད། ཡིན་ན་ཡང་ད་ལྟ་དྲན་པ་གསོ་ཡ་གི་ཆེད་དུ་ཨ་ནི་རྣམ་པ་ཚོ་ལ་ཡ་རོབ་ཙམ་ཅིག་ཞུས་པ་ཡིན་པ་ཡིན་ན། ད་སྲིད་པ་འཁོར་ལོ་ལབ་པའི་སྐབས་ལ་ཡ་སྤྱིར་བཏང་གི་སྲིད་པ་ལབ་པའི་སྐབས་ལ་ཡ་ང་རང་ཚོ་སྐྱེ་བའི་གི་སྲིད་པ། འཆི་བའི་གི་སྲིད་པ། བར་སྲིད་དང་མངོན་མཐོའི་གི་སྲིད་པ་ཟེར་ཡ་དེ་འདྲའི་ཡང་ཡོད་རེད། ཡང་སྲིད་པ་ལབ་པའི་སྐབས་ལ་ཡ་ས་འོག་ས་སྟེང་ས་བླ་གསུམ་ལ་ཡ་སྲིད་པ་འཁོར་ཡ་དེ་འདྲའི་ཡང་ཡོད་རེད། དེ་འདྲའི་གི་སྲིད་པ་ཨ་ནི་ང་རང་ཚོ་ཚིག་ཁོ་རང་གི་ངོ་གདོང་ནས་མར་བསམ་བློ་བཏང་བ་ཡིན་ན། སྲིད་པ་ལབ་པའི་སྐབས་ལ་སྲིད་པ་དང་མི་སྲིད་པ་ཟེར་ཡ་དེ། པོ་སི་བལ་དང་ཨིན་པོ་སི་བལ་ཟེར་ཡ་དེ་རེད་བ། པོ་སི་བི་ལི་ཊི་གི་སྐད་ཆ་བཤད་པའི་སྐབས་དེ་ལ་ཡང་སྲིད་པ་ཟེར་ཡ་ཅིག་དེ་འདྲའི་བྱུང་གི་ཡོད་རེད། ད་ཡིན་ནའི་ད་ལྟའི་སྐབས་ལ་ཡ་སྲིད་པ་ཟེར་ཡ་དེ་ང་རང་ཚོ་ག་རེ་ལ་གོ་དགོས་ཀྱི་རེད་ལབ་པ་ཡིན་ན། ང་རང་ཚོ་ལས་ངན་གྱི་དབང་དུ་སོང་བྱས་ང་རང་ཚོ་འཁོར་བ་ནང་ལོགས་ལ་ཡ་སྐྱེ་བའི་གི་གནས་དྲུག་ཡོད་རེད་བ། འཁོར་བ་ནང་ལ་སྐྱེ་བའི་གི་གནས་དྲུག། གནས་དྲུག་དེ་ལ་ཡ་སྲིད་པ་ཟེར་གྱི་མིང་ཐོགས་བཞག་པ་རེད་ཟེར་ཞུ་ཡ་ཡིན་རེད་བ། འཁོར་བའི་གི་གནས་དྲུག་དེ་ལ་ཡ་སྲིད་པ་ཞུ་དགོས་པ་རེད། ད་དེ་འདྲའི་གི་སྲིད་པ་བྱས། ད་སྲིད་པ་དེ་ལ་ཡ་འཁོར་དགོས་ཡ་རྒྱུ་མཚན་ག་རེ་ཟེར་བྱས་ལབ་པ་ཡིན་ན། ཨ་ནི་ལས་ངན་གྱི་དབང་དུ་ཤོར་བ་ཡིན་པ་སོང་ཙང་། འདི་ལ་བརྟེན་ནས་ལས་དང་ཉོན་མོངས་པའི་དབང་དུ་སོང་བ་ཡིན་པ་སོང་ཙང་ཨ་ནི་སྲིད་པ་ཟེར་བྱས་རེད་བ། ད་འཁོར་བའི་གི་སྲིད་པ་དེ་ལ་འཁོར་བའི་གི་རྒྱུ་ལས་དང་ཉོན་མོངས་པ་བྱས། ད་དེ་ནས་མར་ ཨ་ནི་འཁོར་ལོ་ཟེར་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་བྱས་ལབ་པ་ཡིན་ན། འཁོར་ལོ་ཟེར་ཡ་དེ་ང་རང་ཚོའི་དཔེ་ཡི་ཐོག་ནས་མར་ལས་ངན་གྱི་དབང་དུ་ཤོར་བ་ཡིན་པ་ཡིན་ན། དེ་ལ་ཡ་རང་དབང་ཅང་མེད་པ། ཨ་ནི་ཟོ་ཆུན་གྱི་འཁོར་ལོ་ནང་བཞིན་ཞིག་ཨ་ནི་ཡང་ནས་ཡང་དུ་འཁོར་དགོས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན། ཟོ་ཆུན་གྱི་འཁོར་ལོ་ལབ་པའི་སྐབས་དེ་ལ་ཡ་ད་སྔོན་མ་འདི་བ་ཡིན་པ་ཡིན་ན་ཆུ་གྱེན་ལ་ཡ་འདྲེན་བྱེད་ཀྱི་ཨ་ནི་ང་རང་ཚོ་གི་འཕྲུལ་ཆས་ཅིག་ཆགས་འགྲོ་གི་རེད་བ། འཕྲུལ་འཁོར་ཅིག་ཆགས་འགྲོ་གི་རེད། ད་སྔོན་མ་ཡིན་ན་ཤིང་གིས་བཟོས་པའི་གི་འཕྲུལ་འཁོར་ཡ་ཆུ་ཡར་གྱེན་ལ་ཡ་འདྲེན་དགོས་ཀྱི་ཡོད་ན། དེ་འདྲའི་གི་ཨ་ནི་ཟོ་ཆུན་གྱི་འཕྲུལ་འཁོར་ཟེར་ཅིག་ལབ་དགོས་རེད་བ། ད་དེ་འདྲའི་གི་ཟོ་ཆུན་གྱི་འཕྲུལ་འཁོར་འདྲ་པོ་ཡིན་པ་ཡིན་ན། རང་དབང་ཅི་ཡང་མེད་པ་ཡང་ནས་ཡང་ནས་ཡང་ནས་ཡང་དུ་ས་ཆ་ད་ག་རང་ལ་ཡ་འཁོར་བསྡད་དགོས་ཀྱི་ཡོད་པ་ནང་བཞིན་གྱི་དཔེ་འདིའི་བརྒྱུད་ནས་མར་ང་རང་ཚོ་ཡིན་པ་ཡིན་ན་ཡང་ལས་དང་ཉོན་མོངས་པའི་དབང་དུ་ཤོར་ཕྱིན་ཆད་ལ་ཡ་ཨ་ནི་ང་རང་ཚོ་སྲིད་པ་འདིའི་ནང་ལོགས་ལ་ཡ་ཡང་ནས་ཡང་དུ་འཁོར་དགོས་ཀྱི་རེད་ཟེར་བྱས། འདི་སྟོན་ཡས་ཀྱི་དོན་དག་ལ་ཡ་ཨ་ནི་སྲིད་པ་འཁོར་ལོ་ཟེར་བྱས་དཔེ་ཡི་ཐོག་ནས་མར་སྒོ་ནས་མར་སྟོན། དཔེ་ཡི་ཐོག་སྒོ་ནས་མར་སྟོན་རེད་བ། དེ་འདྲའི་གི་སྲིད་པ་འཁོར་ལོ་ཟེར་བྱས་རེད་བ། ད་དེ་འདྲའི་གི་སྲིད་པ་འཁོར་ལོ་འདིའི་ནང་ལོགས་ལ་ཡ་ང་རང་ཚོ་གི་ཡག་པོ་ཅིག་གཟིགས་པ་འདྲ་ཡིན་པ་ཡིན་ན། ཨ་ནི་འཆི་བདག་གི་རྒྱལ་པོ་ཨ་ཞང་གཤིན་རྗེ་ཆོས་རྒྱལ་གྱིས་ཁ་དང་ཨ་ནི་རྐང་ལག་བཞི་གི་ཨ་ནི་འཁོར་ལོ་འདི་དམ་དུ་བཟུང་བཞག་པ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ཨ་ནི་ལས་དང་ཉོན་མོངས་པའི་དབང་དུ་སོང་བྱས་རེད་བ། ལས་དང་ཉོན་མོངས་པའི་དབང་དུ་སོང་བྱས་ཨ་ནི་ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་གང་ལྟར་ང་ཚོ་འཁོར་བ་ནས་འཁྱར་འཁོར་བ་ནང་ལོགས་ལ་ཡ་ཡང་ནས་ཡང་དུ་སྐྱེ་བ་ལེན་རྒྱུ་རེད། འདི་ནས་མར་ཐར་ཐབས་ཡོད་མ་རེད། ག་ཚོད་བར་དུ་ང་རང་ཚོ་གི་ལས་དང་ཉོན་མོངས་མ་སྤངས་པ་དེ་ཚོའི་བར་དུ་ང་རང་ཚོ་ཨ་ནི་འཁོར་བ་འདིའི་ནང་ལོགས་ལ་ཡ་ཡང་ནས་ཡང་དུ་འཁོར་དགོས་ཀྱི་རེད་མ་གཏོགས་འདི་ནས་མར་བྲོས་ནས་ཐར་ཐབས་ཡོད་མ་རེད། འདི་མཚོན་ཡག་གི་དོན་དག་ལ་ཡ་ཨ་ཞང་གཤིན་རྗེ་ཆོས་རྒྱལ་གྱིས་ཁ་དང་རྐང་ལག་བཞི་གི་འཁོར་ལོ་འདི་དམ་དུ་དམ་པོ་བྱས་ནས་བཟུང་བ་གི་འདི་མཚོན་དོན་འདི་མཚོན་དགོས་པ་རེད། ད་སྲིད་པ་འཁོར་ལོ་འདིའི་གི་ནང་ལོགས་ལ་ཡ་ཡོད་པའི་གི་དེ་འདྲ་འཁོར་བ་རིགས་དྲུག་གམ་འཁོར་བ་རིགས་ལྔ་འདི་གིས་ག་རེ་མཚོན་དགོས་རེད་ཟེར་བྱས་ལབ་པ་ཡིན་ན། ད་འཁོར་བ་རིགས་དྲུག་དང་རིགས་ལྔ་འདིའི་ནང་ལོགས་ལ་ཡ་གཙོ་བོ་འདི་དཔེར་ན་ཆ་བཞག་པ་ཡིན་ན་འཁོར་བ་རིགས་སོ་སོ་སོ་ལ་ཡི་སྡུག་བསྔལ་མི་འདྲ་བ་སོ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 ་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་པ་ཡིན་ན་དམྱལ་བ་ལ་ཡ་སྡུག་བསྔལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་ཡ་བཀྲེས་སྐོམ་གྱི་སྡུག་བསྔལ། དེ་ནས་མར་དུད་འགྲོ་ལ་གླེན་ཞིང་གཏི་མུག་པ་དང་ཨ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་རེད་བ། འདི་ནང་བཞིན་ལྷ་ལ་ཡ་ལྷ་ཚེ་རིང་བ་དང་འཆི་འཕོ་བའི་གི་སྡུག་བསྔལ། མི་ལ་ཡིན་པ་ཡིན་ན་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་གི་སྡུག་བསྔལ། ལྷ་མ་ཡིན་ཡིན་པ་ཡིན་ན་འཐབ་རྩོད་ཀྱི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་མ་འདྲ་མ་འདྲ། གནས་སོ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 ་ལ་སྡུག་བསྔལ་མ་འདྲ་མ་འདྲ་ཡོད་རེད། འདི་ཙམ་མ་ཟད་པའི་གི་དམྱལ་བ་ཁོ་རང་ལ་ཡ་བསམ་བློ་བཏང་པ་ཡིན་ན་དམྱལ་ཁམས་18་ལ་སོགས་པ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ཉི་ཚེ་བའི་དམྱལ་བ། ཉེ་འཁོར་བའི་དམྱལ་བ། འདི་གས་དེ་སོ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 ་ལ་ཡ་སོ་སོ་གི་ལས་ལ་ཡ་བཏབ་བྱས་སྡུག་བསྔལ་མི་འདྲ་བ་སོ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 ་འབྱུང་གི་ཡོད་རེད། ད་འདི་གས་དེ་ང་རང་ཚོ་གི་ཨ་ནི་འཁོར་བའི་གི་ཉེས་དམིགས་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་སློབ་སྦྱོང་བྱེད་ཐུབ་པ་ཡིན་ན་འདི་གས་དེ་སྐབས་ལ་ཡ་ཨ་ནི་འཁོར་བ་གནས་དྲུག་འདི་ནང་ལོགས་ལ་ཡ་ཨ་ནི་སྡུག་བསྔལ་ག་རེ་ག་རེ་ཡོད་མེད་རེ་རེ་གཉིས་གཉིས་བྱས་ནས་ཡོང་གི་ཡོད་རེད། འདི་ཡིན་པ་སོང་ད་རིང་འདི་ནང་ལོགས་ལ་ཡ་ང་རང་ཚོ་གཙོ་བོ་ཞུ་མི་དགོས་པ་བྱས། རྗེས་མ་ཡང་ངེད་ཀྱི་བརྙན་ཐུང་གཅིག་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་འཁོར་བའི་ཉེས་དམིགས་དང་འབྲེལ་བའི་ཐོག་ནས་མར་ཨ་ནི་ང་རང་ཚོ་འཁོར་བ་སོ་སོ་སོ་ལ་ཡ་སྡུག་བསྔལ་ག་རེ་ག་རེ་འདུག་འདི་ཐོག་ལ་ཡ་ཞུ་གི་ཡིན་ཞུ་ཡ་ཡིན། ད་ད་རིང་གཙོ་བོ་འདི་ག་ལབ་ན་ད་ལྟ་ཨ་ནི་འཁོར་བ་རིགས་དྲུག་གམ་རིགས་ལྔ། ད་རིགས་དྲུག་གམ་རིགས་ལྔ་ཞུ་བ་འདི་ག་རེ་ལབ་པ་ཡིན་ན་ཨ་ནི་དཔེ་རིས་ཁ་ཤས་ནང་ལོགས་ལ་ཡ་ཨ་ནི་ལྷ་མ་ཡིན་དང་ལྷ་འདི་མཉམ་དུ་རྩིས་བྱས་ཨ་ནི་འཁོར་བ་རིགས་ལྔ་མ་གཏོགས་བྲིས་ཀྱི་ཡོད་མ་རེད། ཁ་ཤས་ནང་ལོགས་ཡང་ལྷ་མ་ཡིན་དང་ལྷ་འདི་ཁ་ཁ་བྱས་བྱས་འཁོར་བ་རིགས་དྲུག་ཟེར་བྱས་བྲིས་ཀྱི་ཡོད་རེད། ད་གང་ལྟར་འཁོར་བ་རིགས་དྲུག་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་བྱས་ལབ་པ་ཡིན་ན་ཨ་ནི་ང་རང་ཚོ་ལ་ཡ་ལས་ཉོན་གྱིས་བཏབ་ནས་མར་སྐྱེས་བཞག་པའི་འཁོར་བ་འདིའི་ནང་ལོགས་ལ་ཡ། ཨ་ནི་ང་རང་ཚོ་སྡུག་བསྔལ་རེད་བ། ད་སྡུག་བསྔལ་འདི་ག་དེ་ཆ་ཚང་ཅིག་བསྡུས་པ་ཡིན་པ་ཡིན་ན་སྡུག་བསྔལ་གསུམ་གྱི་རང་བཞིན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་གསུམ་གྱིས་མནར་བསྡད་པའི་གི་སྡུག་བསྔལ་གྱི་རྒྱ་མཚོ་འདི་ནང་ལོགས་ལ་ཡ་སྡུག་བསྔལ་བདེན་པ་གཙོ་བོ་ཅིག་སྟོན་གྱི་ཡོད་རེད་ཞུ་ཡ་རེད། ད་འོ་ན་དེ་འདྲའི་གི་སྡུག་བསྔལ་དེ་ག་ནས་བྱུང་བ་རེད་ཟེར་བྱས་ལབ་པ་ཡིན་ན་ཨ་ནི་སྡུག་བསྔལ་དེ་ད་ག་བྱུང་བ་བཞག་པ་མ་ཡིན་པ་སྡུག་བསྔལ་དེ་ཏན་ཏན་བྱུང་བ་རེད། ག་རེ་ལ་བརྟེན་བྱུང་བ་རེད། རྒྱུ་གཅིག་ལ་ཡ་བརྟེན་ནས་བྱུང་བ་ཅིག་ཏག་ཏག་རེད། ཏན་ཏན་རེད། འདི་ཡིན་པ་སོང་ན་ཨ་ནི་རྒྱུ་དེ་ག་རེ་རེད་ཟེར་ཏེ་རྩད་གཅོད་པར་འགྲོ་བའི་སྐབས་དེ་ལ་ཡ་སྡུག་བསྔལ་འདི་ག་དེ་ཆ་ཚང་ཡོང་ས་གི་རྒྱུ་འདི་ག་དེ་ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀྱི་ཀུན་འབྱུང་རེད་ཤག་ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀྱི་ཀུན་འབྱུང་རེད་ཤག་ད་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་འདི་ཨ་ནི་དཔེ་རིས་འདིའི་བརྒྱུད་ནས་མར་ག་གི་གིས་མཚོན་གྱི་ཡོད་རེད་ཟེར་བྱས་ལབ་པ་ཡིན་ན་དང་པོ་དེ་ལ་ཡ་སྐད་ཡིག་ལ་ཡ་དཔེ་རིས་འདི་གི་སྐད་ལ་ཡ་དུག་གསུམ་ཟེར་བྱས་ང་རང་ཚོ་སྦྲུལ་དང་ཕག་པ་དང་ཨ་ནི་བྱ་གི་རི་མོ་འདི་གིས་དུག་གསུམ་མཚོན་གྱི་ཡོད་རེད། ད་དུག་གསུམ་ལབ་པའི་སྐབས་ལ་ཡ་འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་མཚོན་གྱི་ཡོད་རེད། ད་དུག་གསུམ་འདི་ཡང་ག་རེ་རེད་ལབ་པ་ཡིན་ན་ཨ་ནི་ཕག་པའི་གི་ཁ་ནས་མར་ཨ་ནི་བྱ་དང་སྦྲུལ་གཉིས་ཀ་འདི་ནས་མར་ཐོན་བསྡད་པ་འདི་ག་ལབ་ན་ཨ་ནི་དུག་གསུམ་གྱི་ནང་ལོགས་ནས་གཙོ་བོ་འདི་ཨ་ནི་གཏི་མུག་ཡིན་པ་འདི་སྟོན་གྱི་ཡོད་རེད། གཏི་མུག་ཡིན་པ་འདི་སྟོན་རེད་བ། དུག་གསུམ། ད་དུག་གསུམ་འདི་གི་ཀུན་ནས་བསླངས་ཏེ་ཨ་ནི་ང་རང་ཚོ་གི་ཁ་ཅིག་གིས་ལབ་པ་ཡིན་ན་ལུས་ངག་ཡིད་གསུམ་གྱི་ལས་འདི་ཨ་ནི་ཡང་མིན་ན་དགེ་བའི་གི་ལས་བྱེད་ཀྱི་ཡང་མིན་ན་མི་དགེ་བའི། ད་འདི་གསུམ་དུག་གསུམ་གྱི་ཀུན་ནས་བསླངས་ཏེ་བྱེད་དགོས་ཡ་དེ་ལ་ཡ་དགེ་བའི་གི་ལས་དང་མི་དགེ་བའི་གི་ལས་ཅིག་བྱེད་ཀྱི་ཡོད་རེད། རེད་བ། དགེ་བའི་གི་ལས་དང་མི་དགེ་བའི་ལས་ཅིག་བྱེད་དགོས་རེད། ད་གལ་ཏེ་ང་རང་ཚོ་གི་དགེ་བའི་ལས་བྱས་པ་འདྲ་ཡིན་པ་ཡིན་ན་ནི་ཨ་ནི་ང་རང་ཚོ་འདི་ནང་ལོགས་ལ་ཡ་དཔེ་རིས་དེ་འདྲ་དུག་གསུམ་གྱི་དཔེ་རིས་འདི་གི་ཕྱི་ངོས་ལ་ཡ་ཨ་ནི་ཕྱེད་ཀ་དཀར་པོ་ཡོད་པ་ཅིག་དང་ཕྱེད་ཀ་ནག་པོ་ཡོད་པ་ཅིག་བྲིས་ཡོད་རེད། ད་གི་ཕྱེད་ཀ་དཀར་པོ་ཡོད་པ་འདི་ག་རེ་མཐོང་དགོས་ལབ་པ་ཡིན་ན་དཀར་པོ་དགེ་བའི་གི་ཆོས་ཅིག་དང་ཨ་ནི་ནག་པོ་འདི་ག་ལབ་ན་ཨ་ནི་མི་དགེ་བའི་གི་ཆོས་ཅིག་སྟོན་གྱི་ཡོད་རེད་བ། ད་ ད་མི་དགེ་བའི་གི་ཆོས་ཀྱི་དཔེ་རིས་འདི་ནང་ལོགས་ལ་གཟིགས་པ་ཡིན་པ་ཡིན་ན། ཨ་ནི་ནག་པོ་ཡིན་པ་གང་ཞིག་ལ་ཡ། ཨ་ནི་ང་འདི་ནང་ལོགས་ལ་ཡ། ཨ་ནི་བར་སྲིད་པ་ཚོ། ཨ་ནི་ཨ་ཞང་ཆུང་ཆུང་ཞིག་གི་ཨ་ནི་འཁོར་གཡོག་ཚོ་གིས་ཨ་ནི་ཐག་པས་བསྡམས་བྱས་མར་ཐུར་ལ་ཡ་འཐེན་པ་དེ་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། གལ་ཏེ་ང་རང་ཚོ་གིས་མི་དགེ་བའི་གི་ལས་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་རང་དབང་ཅི་ཡང་མེད་པ། ཨ་ནི་ལས་ཀྱིས་བཏབ་ནས་མར་ཨ་ནི་ངན་འགྲོ་ནང་ལོགས་ལ་ཡ་ངན་སོང་ནང་ལོགས་ལ་ཡ་འཐེན་འགྲོ་གི་རེད་ད་ཟེར་བྱས། ཨ་ནི་ངན་སོང་ནང་ལ་འཐེན་པ་ཡིན་ན་ནི་ངན་སོང་འཁོར་བའི་ཉེས་དམིགས་ནང་ལོགས་ལ་ཡ་ཞེ་པོ་ཅིག་གི་སྡུག་བསྔལ་ཡོད་པ་བཤད་ཡོད་རེད་བ། འདི་བྱས། ད་དེ་ནས་མར་དཀར་པོ་དེ་གི་ནང་ལོགས་ག་རེ་མཚོན་གྱི་ཡོད་ལབ་ན། དཀར་པོ་དགེ་བའི་གི་ཆོས་ནང་ལོགས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་གི་ཨ་ནི་ནག་ཁུང་ཡིན་པ་ཡིན་ན་ཡང་ཉི་མའི་གི་འོད་ཕྲ་ཞིང་འབར་བས་ཕྱོགས་ཐམས་ཅད་དཀར་པོ་གིས་ཁྱབ་ཡོང་བྱས། ཨ་ནི་ང་རང་ཚོ་ཆོས་དགེ་བའི་གི་ནུས་པ་འདི་ལ་བསོད་ནམས་འདི་ལ་བརྟེན་ནས་དགེ་བའི་གི་བྱིན་རླབས་འདི་ལ་བརྟེན་ནས་མར་ང་རང་ཚོ་ཨ་ནི་ལྷོད་ལྷོད་བྱས་ནས་མར་ཨ་ནི་མངོན་མཐོ་དང་ངེས་ལེགས་ཀྱི་ལམ་ལ་ཡ་ཐ་ན་ཨ་ནི་ཐམས་ཅད་མཁྱེན་པའི་གི་ས་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་རྙེད་ཡ་གི་ལམ་ལ་ཡ་ཨ་ནི་ལྷོད་ལྷོད་བྱས་འགྲོ་ཡ་འགྲོ་ཡ་བྱེད་ཀྱི་འདི་སྟོན་དགོས་པ་རེད། ད་གང་ལྟར་འདི་གིས་ག་སྟོན་དགོས་ལབ་ན་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་འདི་སྟོན་དགོས་པ་རེད་བ། འདི་བྱས། ད་འདི་ནས་མར་དེའི་ཕྱི་ལ་ཡ་ཡོད་པའི་གི་ཨ་ནི་རྟེན་འབྲེལ་ཡན་ལག་12་རེད་བ། འདི་གི་མཚོན་དོན་ལ་ཡ་དང་པོ་དེ་ལ་ཡ་མ་རིག་པ་ཟེར་བྱས། ཨ་ནི་རྒན་མོ་མིག་ལོང་བ་ཅིག་གིས་བྲིས་བཞག་པ་དེ་འདྲ་ཅིག་བང་དེ་རྟེན་འབྲེལ་ཡན་ལག་12་ཀྱི་རི་མོ་ཅིག་ཡོད་རེད། ད་རྟེན་འབྲེལ་ཡན་ལག་12་ཀྱིས་ག་རེ་སྟོན་དགོས་ལབ་པ་ཡིན་ན། ང་རང་ཚོ་འཁོར་བ་འདིའི་ནང་ལོགས་ལ་ཡ་རྒྱུ་ག་རེ་ལ་བརྟེན་ནས་མར་ང་རང་ཚོ་འཁོར་བ་འདིའི་ནང་ལ་སྐྱེ་གི་ཡོད་མེད། ཨ་ནི་སྐྱེ་བ་ག་དུས་སྐྱེ་གི་ཡོད་མེད་དང་། གནས་གང་ལ་ཡ་སྐྱེ་གི་ཡོད་མེད་དང་། ཨ་ནི་གལ་ཏེ་འདི་ནས་མར་འཁོར་བ་འདི་ནས་མར་ཐར་དགོས་ཀྱི་ཡོད་པ་ཡིན་ན་ག་འདྲས་ཅིག་ནས་ཐར་དགོས་ཀྱི་ཡོད་མེད། འདི་ནང་ཡིན་པ་སོང་ཙང་འཁོར་བ་ལ་ཡ་འཇུག་པའི་གི་རིམ་པ་དང་འཁོར་བ་ལ་ཡ་ལྡོག་པའི་གི་རིམ་པ་དེ་གི་དེ་ང་རང་ཚོ་འདི་ནང་ལོགས་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་མར་སྟོན་གྱི་ཡོད་རེད་ཞུ་ཡ་རེད། ད་དེ་འདྲའི་གི་ང་རང་ཚོ་འཁོར་བ་ལ་ཡ་འཇུག་པ་དང་འཁོར་བ་ལས་ལྡོག་པའི་གི་རིམ་པ་དེ་མ་ཤེས་པ་ཡིན་ན། ང་རང་ཚོ་ཨ་ནི་ཆོས་བྱེད་ཡ་ལ་ཡ་སྤྲོ་བ་མེད་པ་དང་། ཨ་ནི་ཆོས་ཀྱི་གནད་དོན་ཧ་མ་གོ་ཡ་དང་། ཨ་ནི་ཆོས་ལ་ཡ་ང་རང་ཚོ་མཐོང་མི་བརྩི་བ་དང་། ཆོས་ལ་ཡ་རྩ་ཆེན་པོ་མི་བརྩི་བ་དེ་འདྲའི་གི་སྐྱོན་ཞེ་པོ་ཅིག་ཡོང་གི་ཡོད་པ་སོང་ཙང་། ང་རང་ཚོ་ཡིན་གཅིག་མིན་གཅིག་ཨ་ནི་སྲིད་པ་འཁོར་ལོའི་དཔེ་རིས་འདིའི་གི་བརྒྱུད་ནས་མར་རྟེན་འབྲེལ་ཡན་ལག་12་ཀྱི་རྣམ་གཞག་འདི་ང་རང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་རོ། འདི་བྱས། ད་འདི་གི་ཨ་ནི་ཕྱིའི་ངོས་ལ་ཡ་ཨ་ནི་དཔེ་དུ་ང་རང་ཚོ་གི་ཟླ་བ་ཉ་གང་མ་ཅིག་དཀར་པོ་ཟླ་བ་དཀར་པོ་དཀར་རྐྱང་ཉ་གང་མ་ཅིག་བྲིས་བཞག་པ་ཡོད་པ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་བྱས་ལབ་པ་ཡིན་ན། འདི་གི་ཨ་ནི་འགོག་པའི་བདེན་པ་ཟེར་བྱས་ང་རང་ཚོ་ཨ་ནི་ད་ང་རང་ཚོ་འཁོར་བའི་གི་སྡུག་བསྔལ་ལ་ཡ་འཇིགས་ཤིང་སྐྲག་དེ་ནས་མར་ཨ་ནི་འཁོར་བ་འདི་གི་སྡུག་བསྔལ་འདི་ག་ནས་ཡོང་གི་འདུག་ཟེར་གི་རྒྱུ་འདི་གས་འདི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་འདི་གས་འདི་ཧ་གོ། དེ་ནས་མར་ཨ་ནི་ཆོས་ཉམས་ལེན་སངས་རྒྱས་ཀྱིས་གསུངས་བཞག་པའི་གི་ལམ་འདི་གས་འདི་ཉམས་ལེན་བྱས་བྱས། ཉམས་ལེན་བྱས་པའི་གི་ཐོག་ནས་མར་དེ་ནས་ང་རང་ཚོ་ལ་ཡ་འབྲས་བུ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་འདི་ཨ་ནི་ང་རང་ཚོ་ཟླ་བ་དཀར་པོ་འདི་གི་འགོག་བདེན་འདི་སྟོན་གྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ལ་སོགས་པ་འདི་གས་འདི་མཚོན་གྱི་ཡོད་རེད་ཟེར་བྱས། ད་འདིའི་འོག་ལ་ཡ་ཡོད་པའི་གི་ཡི་གེ་ཚིགས་བཅད་བྲིས་ཡོད་པ་ཡིན་ན། ཨ་ནི་ཡི་གེ་ཚིགས་བཅད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་བྱས་ལབ་པ་ཡིན་ན། ཨ་ནི་འདི་གིས་ང་རང་ཚོ་ལ་ཡ་སངས་རྒྱས་ཀྱིས་གསུངས་བཞག་པའི་གི་ལམ་གྱི་བདེན་པ་འདི་མཚོན་གྱི་ཡོད་རེད་ཟེར་བྱས་རེད་བ། ལམ་གྱི་བདེན་པ། དེ་ནས་མར་སངས་རྒྱས་ཉིད་ཀྱིས་མཛུབ་གུ་བཙུགས་བཞག་པ་འདི་གིས་ཟླ་བ་ལ་ཡ་མཛུབ་གུ་བཙུགས་བཞག་པ་འདི་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་འཁོར་བའི་ཉེས་དམིགས་ཧ་གོ། དེ་ལས་འཁོར་བའི་ཉེས་དམིགས་འདི་གས་འདི་བྱུང་སའི་གི་རྒྱུ་ཀུན་འབྱུང་བདེན་པ་འདི་ཧ་གོ། ཀུན་འབྱུང་བདེན་པ་འདི་སྤང་ཡག་གི་གཉེན་པོ་ལམ་གྱི་བདེན་པ་འདི་ང་རང་ཚོ་ཉམས་ལེན་ཡག་པོ་བྱེད། ལམ་གྱི་ཉམས་ལེན་ཡག་པོ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཡིན་པ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཡོད་རེད་ད་ཟེར་བྱས། འདི་སྟོན་ཡག་གི་དོན་དག་ལ་ཡ་སངས་རྒྱས་ཀྱི་མཛུབ་མོ་འདི་སྟོན་ནས་མར་བཞུགས་ཡོད་རེད་བ། འདི་ཡིན་པ་ཙང་འདི་གས་འདི་ང་རང་ཚོ་གི་མཁྱེན་དགོས་ཡག་ཤུགས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་གས་འདི་མཁྱེན་པའི་ཐོག་ནས་མར་དེ་ནས་མར་ང་རང་ཚོ་རྟེན་འབྲེལ་ཡན་ལག་12་ཀྱི་ཨ་ནི་འདི་ནང་ལོགས་ལ་ཡ་ག་རེ་གསུང་གི་ཡོད་མེད་འདི་གི་སྐོར་ལ་ཡ་ང་རང་ཚོ་ཨ་ནི་ཤེས་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་གཞུག་མ་དཔེ་རིས་བརྗེས་པ་ཙམ་གྱིས་སོ་སོའི་སེམས་པའི་ནང་ལ་དགའ་ལངས་དགའ་ལངས་ལ་སྐྱེ་དགོས་ཡ་རྒྱུ་མཚན་ག་རེ་ན། དཔེ་རིས་འདི་བརྗེས་པའི་སྐབས་ལ་ཡ་འདི་གི་ནང་དོན་འདི་སོ་སོ་གིས་རོབ་ཙམ་ཤེས་ཀྱི་ཡོད་པ་སོང་ཙང་། ཨ་ནི་ག་དུས་ཡིན་པ་ནས་བརྗེས་པའི་སྐབས་དེ་ལ་ཡ་སོ་སོ་གིས་བྱེད་དགོས་ཡ་དང་བྱེད་མི་དགོས་ཡ། ཆོས་ག་འདྲ་ཞིག་བྱེད་དགོས་ཡ་དང་། འདི་གས་འདི་ང་རང་ཚོ་ལ་ཡ་བློ་སྐྱེད་ཏན་ཏན་ཞིག་ཐེབས་ཀྱི་རེད། ཡང་ནས་ཡང་དུ་དྲན་སྐུལ་ལ་ཡང་ཡོང་གི་རེད་ཞུ་ཡ་ཡིན་རེད་བ། དེ་ཡིན་པ་སོང་ད་རྟེན་འབྲེལ་ཡན་ལག་12་ཀྱི་སྐོར་ལ་ཡ་བཤད་པའི་སྐབས་དེ་ལ་ཡ། རྟེན་འབྲེལ་ལབ་པའི་སྐབས་ལ་ཡ་ཨ་ནི་ང་རང་ཚོ་ག་རེ་ཡིན་པ་ཡིན་ན་ནམ་རྒྱུན་ང་རང་ཚོ་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་གཞན་ལ་ཡ་འབྲེལ་བ་བྱེད་མི་དགོས། གཞན་དང་འབྲེལ་བ་བྱེད་ཡ་མེད། ཨ་ནི་ང་རྦད་དེ་མི་ལ་ཡ་རག་ལས་དགོས་ཀྱི་མེད། ང་རང་གཅིག་པོ་ཡིན། ང་རང་གཅིག་པོ་བྱེད་ཐུབ་ཀྱི་ཡོད་ཟེར་གྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ང་ཚོ་སེམས་པའི་ནང་ལོགས་ལ་ཡ། འདི་ལ་བརྟེན་ནས་མར་ཨ་ནི་ང་རང་ཚོ་གི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ཨ་ནི་གཞན་ལ་ཡ་གུས་ཞབས་མེད་པ། གཞན་ལ་ཡ་མཐོང་ཆུང་དང་བརྙས་བཅོས་བྱེད་ཟེར་ཡ་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། འདི་ཡིན་པ་སོང་ན་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ཕྱིའི་ཨ་ནི་འཛམ་བུ་གླིང་ཡིན་པ་ཡིན་ནའི་རེད། ཨ་ནི་ནང་གི་བཅུད་འདིའི་ནང་ལོགས་བསྡད་མཁན་གྱི་སེམས་ཅན་འདི་གས་དེ་ཡིན་པ་ཡིན་ནའི་རེད། ང་རང་ཆ་ཚང་ལོ་ཨ་ནི་རྦད་དེ་ཐོག་ལ་ཡ་གནམ་ནས་མར་ཟགས་བཞག་པ་དང་ས་ནས་མར་ཐོག་ལ་ཡ་སྐྱེས་བཞག་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། དཔེར་ན་ཨ་ནི་ང་རང་ཚོ་གི་ཕྱི་རོལ་པ་ཚོས་གསུངས་པ་ནང་བཞིན་གྱི་དབང་ཕྱུག་གིས་བཟོས་པ་རེད་ཟེར་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་རང་ཚོ་ཆ་ཚང་ལོ་ག་རེ་ལབ་པ་ན་འདིའི་ནང་ལོགས་ལ་དེ་འདྲ་ཚང་མས་ཀྱི་གཅིག་གིས་གཅིག་ལ་མཐོང་དགོས་ཡ། གཅིག་གིས་གཅིག་ལ་ཡ་ཐུག་དགོས་ཡ། ཨ་ནི་ལས་ཀ་བྱེད་པའི་སྐབས་ལ་འབྲེལ་བ་ཡོང་དགོས་ཡ། འདི་གས་དེ་ཆ་ཚང་ལོ་ག་རེ་ལབ་པ་ཡིན་ན་ཐོག་ལ་ཡ་མ་བྱུང་བ་བྱས། གློ་བུར་དུ་མ་བྱུང་བ་བྱས། ང་རང་ཚོ་ཚང་མ་ལོ་ཨ་ནི་རང་རང་སོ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 ་གི་རྒྱུ་དང་རྐྱེན་ཚོགས་པ་ལ་བརྟེན་ནས་མར་བྱུང་བཞག་པ་རེད་མ་གཏོགས་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་མར་མ་བྱུང་བ་ཅིག་སུ་གང་ཅིག་ཡོད་མ་རེད་ཞུ་ཡ་དེ་རེད། འདི་ཡིན་པ་སོང་རྒྱུ་རྐྱེན་གྱི་ཚོགས་པ་ལ་བརྟེན་ནས་བྱུང་བཞག་པ་ཡིན་པ་སོང་ན་ང་རང་ཚོ་ དངོས་སུ་འབྲེལ་བ་མེད་པ་ཡིན་ན་ཡང་བརྒྱུད་ནས་མར་གཅིག་གིས་གཅིག་ལ་ཡ་རང་བཞིན་གྱི་འབྲེལ་བ་ཆགས་དགོས་ཀྱི་ཡོད་པ་སོང་ཙང་བསམ་བློ་རྒྱ་ཆེན་པོ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་ད་དེ་འདྲའི་གི་ཨ་ནི་བསྟེན་ནས་བསྟོད་པ་ལ་ཡ། བསྟེན་པ་དང་བསྟོད་པ་ལ་ཡ་ཅིག་སྒྲུབ་བཞག་པའི་གི་ཨ་ནི་ཡིན་པ་སོང་ཙང་ང་རང་ཚོ་འདི་ནང་ལོགས་ལ་ཡ་ཨ་ནི་རྟེན་འབྲེལ་ཟེར་བྱས་རེད་བ། རྟེན་འབྲེལ། ད་རྟེན་འབྲེལ་གྱི་རྟེན་འབྲེལ་ཨ་ནི་འཁོར་བ་འཁོར་ཚུལ་གྱི་རིམ་པ་དེ་ལ་ཡ་རྟེན་འབྲེལ་གྲངས་ཀྱིས་བརྩིས་པ་ཡིན་ན་རྟེན་འབྲེལ་ཨ་ནི་ཡན་ལག་12ཀྱི་ནང་ལོགས་ལ་ཡ་བརྩི་གི་ཡོད་རེད། ཆ་ཚང་ཡན་ལག་བསྡོམས་པ་རེད་བ། མ་ཚང་བ་མེད་པ་ཚང་བཞིན་པའི་གི་ཡན་ལག་12ནང་ལོགས་ལ་ཡ་ཨ་ནི་ཆ་ཚང་ཅིག་བསྡུ་ཐུབ་ཀྱི་ཡོད་རེད། ད་དེ་འདྲའི་གི་རྟེན་འབྲེལ་ཡན་ལག་12འདིའི་ནང་ལོགས་ནས་མར་དང་པོ་དེ་ལ་ཡ་ག་རེ་སྐོར་བཤད་ཡོད་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ་མ་རིག་པ་ཟེར་བྱས་གསུངས་ཡོད་རེད། ད་མ་རིག་པ་ཟེར་བྱས་གསུངས་དགོས་པའི་རྒྱུ་མཚན་ག་ལ། སྤྱིར་བཏང་གི་མ་རིག་པ་ཟེར་དེ་ང་རང་ཚོ་གི་ད་ཚིག་གོ་བདེ་པོ་བྱས་ནས་ཞུས་པ་འདྲ་ཡིན་པ་ཡིན་ན། མ་མཐོང་བ་དང་ཧ་མ་གོ་བ་དང་མ་ཤེས་པའི་གི་དོན་དག་ལ་ཡ་མ་རིག་པ་ཟེར་བྱས་ལབ་དགོས་རེད། མ་མཐོང་བ། ཧ་མ་གོ་བ། མ་ཤེས་པའི་གི་དོན་དག་དེ་ལ་ཡ་མ་རིག་པ་ཟེར་བྱས། འོ་ན་ག་རེ་མ་མཐོང་བ། ག་རེ་མ་ཤེས་པ། ག་རེ་ཧ་མ་གོ་བ་ཟེར་བྱས་ཨ་ནི་བསམ་བློ་བཏང་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་མ་མཐོང་བ་དང་མ་ཤེས་པ་ཧ་མ་གོ་བ་རྨོངས་པ་དེ་ལ་ཡ་ག་རེ་ལབ་པ་ཡིན་ན། ཨ་ནི་ལས་འབྲས་ལ་ཡ་རྨོངས་པ་དང་ཨ་ནི་དེ་ཁོ་ན་ཉིད་ལ་ཡ་རྨོངས་པ་ཟེར་བྱས་གཉིས་བཞག་དགོས་པ་རེད། རེད་བ། ད་དེ་ལྟར་འདི་ནང་ལོགས་ལ་ཡ་ཨ་ནི་རྨོངས་པའི་འདི་ནང་ལོགས་ལ་མར་མ་ཤེས་པ་འདི་ནང་ལོགས་མར་ལས་རྒྱུ་འབྲས་ཧ་མ་གོ་བ་དང་ཨ་ནི་དེ་ཁོ་ན་ཉིད་ལབ་པའི་སྐབས་ལ་ང་རང་ཚོ་དངོས་ཡོད་ཀྱི་གནས་ཚུལ། ཕྱི་རོལ་ཡུལ་གྱི་དངོས་པོ་གི་གནས་ཚུལ་དང་ཨ་ནི་ནང་བཅུད་ཀྱི་སེམས་ཅན་གྱི་གནས་ལུགས་དངོས་གནས་དྲང་གནས་ཀྱི་གནས་སྟངས་འདི་ག་དེ་ག་རེ་ག་རེ་ཡིན་མིན་འདི་ང་རང་ཚོ་ཧ་མ་གོ་བ་ཟེར་དེ་རེད། བདེན་པའི་གི་གནས་ཚུལ་ཧ་མ་གོ་བ་ཟེར་དེ་རེད་བ། ཧ་མ་གོ་བ། བདེན་པའི་གི་གནད་དོན་ག་རེ་ཡིན་མིན་མཐོང་མ་ཐུབ་པ། བདེན་པའི་གི་གནས་སྟངས་འདི་ག་རེ་ཡིན་མིན་ཤེས་མ་ཐུབ་པ། འདི་མ་ཤེས་པ་སོང་ཙང་ང་ཚོས་ག་དུས་ཡིན་པ་ཡིན་ན་ཡང་ང་ཡོད་བསམ་པའི་གི་སྤོབས་པ་བྱེད། ང་ལས་ལྷག་ག་སུ་ཡང་མེད་ཟེར་གི་ང་རྒྱལ་བྱེད། འདི་ནས་མར་ག་དུས་ཡིན་པ་ཡིན་ན་ཡང་སོ་སོ་ལ་ཡ་ང་ཟེར་གི་བསམ་བློ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། ཡིན་ན་ཡང་ང་ཟེར་མཁན་དེ་རྩ་ཁ་འགྲོ་བའི་སྐབས་དེ་ལ་ཡ་ང་དེ་ཐུག་ཡ་ཡོད་རེད་པས། རག་ཡ་ཡོད་རེད་པས། རྡོག་རྡོག་དཔེ་དེ་འགྱུར་བ་ཐེབས་ཡ་མེད་པ་རྟག་པ་བརྟན་པོ་ཞེ་པོ་ཅིག་དེ་འདྲ་རག་ཡ་ཡོད་མ་རེད། ང་ཡིན་པ་ཡིན་ན་སྐྱེས་ནས་བྱས་བྱས་མ་ཤི་བར་ལ་ཡ་འགྱུར་བ་ཐེབས་པའི་གི་རང་བཞིན་རེད་ལ་ཡ་ལྗིད་པོ་ཐེབས་ནས་མར་གང་ལྟར་དེ་རིང་ཡོད་པ་ང་དེ་སང་ཉིན་ཡོང་གི་མ་རེད་ལ་ཡ་ཁ་སང་ཡོད་པའི་གི་ང་དེ་ད་རིང་གང་ཡང་མ་རེད། འདི་ནང་བཞིན་དུས་ཚོད་ཡང་འགྱུར་བ་ཐེབས་འགྲོ་གི་ཡོད་རེད་ལ་ཡ་ཕྱི་གི་དངོས་པོའི་གི་ཅ་ལག་དེ་ཚོ་ཡིན་པ་ཡིན་ན་ཡང་། ང་རང་ཚོ་དངོས་སུ་ཅིག་གི་ཚོར་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཁོ་ཨ་ནི་དུས་ཚོད་སེ་ཀན་སེ་ཀན་སྐད་ཅིག་རེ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 ་ལ་ཡ་འགྱུར་བ་ཐེབས་བྱས། ང་རང་ཚོ་ཡིན་པ་ཡིན་ན་ཡང་ལོ་ཆུང་ཆུང་ནས་མར་ལོ་རྒན་གོག་ག་ཚོད་ཆགས་ཡོད་མེད་དང་ལོ་གཞོན་ཤོས་ག་ཚོད་ཆགས་ཡོད་མེད་སོ་སོས་ཐོབ་ལས་བཏགས་ཡོང་པའི་སྐབས་དེ་ལ་ཡ་ང་རང་ཚོ་ཧང་རེ་སངས་བྱས་དེ་འདྲས་ཀྱི་ང་རང་ཚོ་གི་འགྱུར་བ་ཐེབས་ཡོང་གི་ཡོད་པ་སོང་ཙང་ང་རང་ཚོ་རྟག་པ་བརྟན་པ་སུ་གང་ཅིག་ཡོད་མ་རེད། ང་རང་ཚོ་ཚང་མ་གཅིག་གིས་གཅིག་ལ་ཡ་བརྟེན་ནས་མར་བྱུང་བཞག་པ་དེ་གནམ་ནས་བབས་བཞག་པ་མ་ཡིན་པ་ཕ་མེས་ཀྱི་ཨ་ནི་ཕ་མེས་ཀྱི་ཁུ་ཁྲག་འདི་ལ་ཡ་བརྟེན་ནས་མར་ང་རང་ཚོ་གི་ལུས་ཕུང་འདི་གྲུབ། ཚེ་འདི་གི་རྣམ་ཤེས་དེ་སྐྱེ་བ་ཕྱི་མ་གི་རྣམ་ཤེས་འདི་ལ་ཡ་བརྟེན་ནས་མར་གྲུབ་བཞག་པ་ཤ་སྟག་ཡིན་པ་སོང་ཙང་དེ་ལ་ཡང་ང་རང་ཚོ་དཔེ་དུ་རང་དབང་བ་རྟག་པ་བརྟན་པོ་ཁྱོན་ནས་ཡོད་མ་རེད་ཞེས། དེ་ཡིན་པ་སོང་ཙང་ང་ཟེར་དེ་ག་དུས་ཡིན་པ་ནས་ང་ཚོ་དཔེ་ཆ་ནང་ལ་གསུང་གི་ཡོད་རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ། དང་པོ་ག་དུས་ཡིན་པ་ཡིན་ན་ང་ཚོ་ག་དུས་ཡིན་པ་ན་གཅིག་ལ་ལྟོས་མ་དགོས་རང་དབང་བ་ང་ཟེར་མཁན་དེ་ཡོད་རེད་ཟེར་དེ་ལ་ཡ་དཔེ་དུ་སེམས་པ་ཞེ་པོ་ཅིག་ཆགས་ཅིག་ང་རྒྱལ་ཞེ་པོ་ཅིག་སྐྱེ་སྤོབས་པ་ཞེ་པོ་ཅིག་སྐྱེ། འདི་ལ་ཡ་བརྟེན་ནས་མར་ང་རང་ཚོ་གི་ཨ་ནི་ངའི་ཟེར་གི་བསམ་བློ་དེ། ཨ་ནི་ངའི་ཟེར་གི་བསམ་བློ་སླེབས་པ་དང་ལམ་སང་ཁོ་རང་ག་རེ་ཟེར་བྱས་ལབ་པ་ཡིན་ན། འདི་ངའི་སྤུན་ཀྱག་རེད་དང་འདི་ངའི་དགྲ་རེད་དང་ཟེར་བྱས་ལབ་པའི་སྐབས་དེ་ལ་ཡ་སོ་སོ་གི་ཨ་ནི་སེམས་ཉེ་ས་ལ་བློ་ཐག་ཉེ་ས་དེ་ལ་ཡ་ཨ་ནི་ཆགས་པ་སྐྱེ། སོ་སོ་གི་སེམས་ཐག་རིང་ས་ཨ་ནི་དགྲ་ནང་བཞིན་སྣང་བ་མ་འགྲོ་ས་དེ་བ་ལ་ཡ་སྡང་བ་བྱེད། ད་ཆགས་སྡང་འདི་ཡང་རང་བཞིན་གྱིས་ཡོང་འགྲོ་གི་ཡོད་རེད་བ། ད་དེ་འདྲའི་གི་ཨ་ནི་མ་རིག་པ་དང་ཆགས་སྡང་འདི་སོགས་ཀྱིས་ཨ་ནི་ང་རང་ཚོ་ལས་ཀ་བྱས་པ་ཡིན་ན་ལས་ཀ་ག་དུས་ཡིན་པ་ནས་ཡག་པོ་ཡོང་ཡ་ཡོད་མ་རེད། འདི་ཡིན་པ་སོང་ཙང་ང་རང་ཚོ་གཙོ་བོ་དེ་དེ་འདྲ་མ་རིག་པ་ལབ་པའི་སྐབས་ལ་ཡང་མ་ཤེས་པ་དེ་ག་ལབ་ན་དངོས་ཡོད་ཀྱི་གནས་ཚུལ་འདི་ག་དེ་རེད་བ། མི་རྟག་པའི་གི་རང་བཞིན་ཡིན་པ། སྟོང་པའི་གི་རང་བཞིན་ཡིན་པ། ཨ་ནི་སྐད་ཅིག་མའི་གི་རང་བཞིན་ཡིན་པ། དེ་གི་དེ་དངོས་གནས་རྩ་ཁ་འགྲོ་བ་ཡིན་པ་ཡིན་ན་ད་གཞན་ལ་ཡང་མ་ལྟོས་པ་ཨ་ནི་རང་དབང་དུ་ཡོད་པ་སུ་གང་ཅིག་མེད་པ་དེ་ག་དེ་གནད་དོན་དེ་ག་དེ་ཕྱིའི་དངོས་པོ་ཡིན་ན་རེད། ནང་བཅུད་ཀྱི་སེམས་ཅན་ཡིན་པ་ཡིན་ན་རེད། ཕྱི་ནང་གི་དངོས་པོ་ཐམས་ཅད་ལ་གང་ལྟར་མདོར་བསྡུས་པ་ཡིན་པ་ཡིན་ན་མི་རྟག་པ་དང་བདེན་པ་མ་གྲུབ་པའི་གི་གནད་དོན་དེ་ག་དེ་ཧ་མ་གོ་བ་ཡིན་པ་སོང་ཙང་ཨ་ནི་སོ་སོ་སོ་གིས་ཨ་ནི་ང་བདེན་པ་ཡིན་གྲུབ་པ་ཡིན། ང་ཡོད། རང་དབང་ཡོད། རྟག་པ་བརྟན་པོ་ཡོད། གཞན་ལ་ལྟོས་མ་དགོས་ཡོད། བསམ་བློ་འཁོར་བའི་རྒྱུ་མཚན་དེ་ལ་བལྟས་བྱས་ཨ་ནི་ང་རང་ཚོ་ཆགས་སྡང་དེ་ག་དེ་སྐྱེ་ཡོང་དུས་ཙམ་པ་དེ་འདྲའི་གི་དངོས་ཡོད་གནས་ཚུལ་ཧ་མ་གོ་བ་དེ་ལ་ག་ལབ་ན་མ་རིག་པ་ཟེར་བྱས་ལབ་དགོས་པ་རེད། ད་དེ་འདྲའི་གི་མ་རིག་པ་དེ་ལ་ཡ་ཨ་ནི་ང་རང་ཚོ་གི་དཔེ་རིས་འདིའི་ནང་ལོགས་ལ་ཡ། ག་རེ་བྲིས་བཞག་ཡོད་རེད་ཟེར་བྱས་ལབ་པ་ཡིན་ན། ཨ་ནི་རྒན་མོ་མིག་ལོང་བ་ཅིག་བྲིས་བཞག་ཡོད་རེད་བ། རྒན་མོ་མིག་ལོང་བ་དེ་ད་ངས་རྣམ་པ་ཚོ་དེ་ལ་སྤྱན་འབུལ་ཞུས་བཞག་ཡོད། རྒན་མོ་མིག་ལོང་བ་དེ་བ། རྒན་མོ་མིག་ལོང་བ་དེ་གིས་ཨ་ནི་བསམ་བློ་ནང་ལོགས་ལ་ཡ་ཟ་ཡ་ཞིམ་འདྲ་ཞིམ་འདྲ་ཟ་དགོས་བསམ་བསམ་ཡོང་གི་ཡོད་རེད་ལ་ཡ། ཨ་ནི་སོ་སོ་གི་འདོད་པ་ཡོད་པའི་གི་ས་ཆ་སྐྱིད་པོ་སྐྱིད་པོ་ཅིག་དེ་བ་ལ་ཡ་འགྲོ་དགོས་ཟེར་གི་བསམ་པ་ཅིག་ཡོང་གི་ཡོད་རེད། བ། ཡོང་གི་ཡོད་རེད་དེ། ཡིན་ན་ཡང་མོ་ཁོ་རང་ཨ་ནི་རྒད་པོ་ཡིན་པའི་རྒན་འཁོགས་ཡིན་པའི་རྒྱུ་མཚན་དེ་ལ་བརྟེན་བྱས་སོ་སོ་གི་འདོད་པ་ཡོད་པའི་གི་ཡུལ་ལ་སླེབས་ཐུབ་ཀྱི་མ་རེད། གཅིག་དེ་རེད། གཉིས་ནས་མ་ཁ་ལ་ན་སོ་སོ་ལོང་བ་ཡིན་པ་སོང་ཙང་གཅིག་གི་འགྲོ་ཁ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་འདོད་པ་ཡོད་པའི་གི་ཡུལ་ལ་ཡ་སླེབས་ཡ་ཕར་བཞག་ཨ་ནི་མང་ཆེ་དེ་ག་ལབ་པ་ཡིན་ན་གཡང་ས་དང་བྲག་དང་ཆུ་དང་རི་དེ་བ་ལ་ཡ་ སླེབས་བྱས་ཟག་ཡག་གི་ཉེན་ཁ་ཤུགས་ཆེན་པོ་ཤུགས་ཆེ་ཡག་ཅིག་ཆགས་འགྲོ་གི་རེད། འདི་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་མ་རིག་པའི་གི་ག་རེ་ལབ་ན། ང་རང་ཚོ་མགྱོགས་མོ་མིག་ལོང་བ་བཟོས་པ་ནང་བཞིན་ང་རང་ཚོ་མིག་འདི་གའི་མཐོང་ཡ་མེད་པ་དེ་སུས་བཟོས་པ་ཡོད་རེད་ལབ་པ་ཡིན་ན། ཨ་ནི་མ་རིག་པའི་གི་བསམ་པ་འདི། ང་དང་ངའི་ཟེར་གྱི་བསམ་པ་འདི་ཤུགས་ཆེན་པོ་ཆགས་བྱས། ཨ་ནི་ང་དང་ངའི་བསམ་པ་འདི་ཤུགས་ཆེན་པོ་ཆགས་པའི་རྒྱུ་མཚན་འདི་ལ་བལྟས་བྱས་ང་རང་ཚོ་མིག་འདི་གའི་དེ་ལོང་བ་ནང་བཞིན་གྱི་མིག་འདི་བཀབ་བཞག་ཡོད་རེད། མིག་འདི་བཀབ་བྱས་ཨ་ནི་ང་རང་ཚོ་གི་ལས་ཀ་ག་རེ་བྱེད་ག་འགྲོ་བ་ཡིན་པ་ཡིན་ན་ཡང་ལས་ཀ་འདི་སྤུས་དག་པོ་ཅིག་དང་ལས་ཀ་འདི་བཟང་ང་ཅིག་དང་ལས་ཀ་ཅིག་ཡག་ག་ཅིག་ལས་ཀ་འདི་དངོས་གནས་ཆོས་སུ་འགྲོ་བ་ཅིག་ཡོང་ཡ་ཁག་པོ་ཆགས་བསྡད་ཡོད་པ་སོང་ཙང་། མ་རིག་པ་ཟེར་མཁན་འདི་ང་རང་ཚོ་འཁོར་བ་ནང་ལོགས་སྐྱེ་ཡ་གི་རྒྱུ་གཙོ་བོ། མ་རིག་པ་འདི་ང་རང་ཚོ་ལ་ཡ་ད་འཁོར་བ་ནང་ལོགས་ལ་ཡ་སྐྱེ་ཡ་གི་རྒྱུ་གཙོ་བོ་འདི་ཡང་ག་ལབ་པ་ཡིན་ན། མ་སྤངས་པ་ཡིན་ན་ང་རང་ཚོ་འཁོར་བ་ནང་ལོགས་ཡང་ནས་ཡང་ནས་འཁོར་དགོས་ཀྱི་རེད་མ་གཏོགས། མ་རིག་པ་མ་སྤངས་བར་ལ་ཡ་ང་རང་ཚོ་འཁོར་བ་ནང་ལོགས་ནས་ཐར་ཐུབ་ཡ་ཁོ་རང་ཡོད་མ་རེད། འདི་ཡིན་པ་སོང་ཙང་གཙོ་བོ་འདི་འདི་ནང་ལོགས་ལ་ཡ་ག་རེ་ཞུ་ཡ་འབད་བརྩོན་ཞུ་དགོས་ལབ་ན། མ་རིག་པ་ཟེར་དེ་གཅིག་གི་ང་རང་ཚོ་བསམ་བློ་བཏང་པ་ཡིན་ན་ང་དང་ངའི་ཟེར་གྱི་བསམ་བློ་ཤུགས་ཆེན་པོ་བཏང་ཡོད་མེད་རེད། གང་ཡིན་ཟེར་ན་ང་དང་ངའི་ཟེར་གྱི་བསམ་བློ། ང་ངའི་ཟེར་གྱི་ཁོ་རང་རྟག་པ་བརྟན་པོ་མེད་མཁན་ཅིག་དེ་རིང་ཡོད་པ་སང་ཉིན་མེད་པ་ཆགས་དེ། ང་དང་ངའི་ཟེར་མཁན་དེ་ལ་ཡ་ང་རང་ཚོ་ཞེ་པོ་ཅིག་ང་རྒྱལ་འདྲ་པོ་སྐྱེས་ནས་མ་ཆོག་མི་འདུག་ཟེར་བྱས། དེ་ལ་ཡ་ང་རང་ཚོ་ང་དང་ངའི་ཟེར་གྱི་བསམ་བློ་དེ་སྤང་དགོས་འདུག་ང་དང་ངའི་ཟེར་གྱི་བསམ་བློ་མ་སྤངས་བར་ལ་ཡ་ང་རང་འཁོར་བའི་ནང་ལོགས་ལ་ཡ་སྲིད་པ་འདིའི་ནང་ལོགས་ལ་ཡང་ནས་ཡང་དུ་ཨ་ནི་ཟོ་ཆུན་གྱི་འཁོར་ལོ་འཁོར་བ་ནང་བཞིན་བྱས་བྱས་རང་དབང་ཅི་ཡང་མེད་པར་འཁོར་དགོས་ཀྱི་འདུག་འདི་ཡིན་པ་སོང་ཙང་ང་རང་ཚོ་གི་ཨ་ནི་ཉོན་མོངས་འདི་ང་དང་ངའི་ཟེར་ཡ་གི་ཉོན་མོངས་པ་འདི་སྤང་དགོས་ཀྱི་འདུག་ཟེར་གྱི་ཀུན་སློང་འདི་རྣམ་པ་ཚོ་ལ་ཡ་སྐྱེ་དགོས་ཡ་འདི་གལ་ཆེན་པོ་ཤུགས་ཆེན་པོ་རེད། ད་གཉིས་པ་འདུ་བྱེད་ཀྱི་ལས་རེད་བ། གཉིས་པ་འདུ་བྱེད་ཀྱི་ལས་ལབ་པའི་སྐབས་དེ་ལ་ཡ་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་མ་རིག་པའི་གི་ཀུན་ནས་བསླངས་ཏེ་ཨ་ནི་ཁམས་གསུམ་འཁོར་བ་རིགས་དྲུག་འདི་ནང་ལོགས་ལ་ཡ་ཡང་ནས་ཡང་དུ་རང་དབང་ཅི་ཡང་མེད་པར་འཁོར་ཡ་གི་ལས་འདི་ཡང་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ཨ་ནི་ལུས་ངག་ཡིད་གསུམ་གྱི་ཐོག་ནས་མར་ལས་བསགས། ཨ་ནི་ལས་དེ་ལ་ཡང་ཨ་ནི་ག་རེ་རེད་ལབ་པ་ཡིན་ན། ཨ་ནི་མི་གཡོ་བའི་གི་ལས་དང་བསོད་ནམས་པའི་ལས་དང་བསོད་ནམས་མ་ཡིན་པའི་གི་ལས་རེད་བ། ལས་གསུམ་གྱི་ཐོག་ནས་མར་བསགས་དགོས་རེད་བ། ད་མི་གཡོ་བའི་གི་ལས་ལབ་པའི་སྐབས་ལ་ཡ་མི་གཡོ་བའི་ལས་འདི་གིས་ཨ་ནི་ང་རང་ཚོ་ག་རེ་ལབ་པ་ཡིན་ན། ཨ་ནི་ཁམས་གོང་མ་ལ་ཡ་སྐྱེ་གི་རེད། བསོད་ནམས་ཀྱི་ལས་འདི་གིས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ང་རང་ཚོ་བདེ་འགྲོ་ནང་ལ་སྐྱེ་གི་རེད། བསོད་ནམས་མ་ཡིན་པའི་གི་ལས་འདི་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ང་རང་ཚོ་ངན་འགྲོ་ནང་ལ་ཡ་སྐྱེ་གི་རེད་ཟེར་བྱས། འདི་གི་རྣམ་སྨིན་གྱི་འབྲས་བུ་ཡོང་སྟངས་འདི་བཤད་ཡོད་རེད་བ། འདི་རེད། ད་དེ་འདྲའི་གི་དཔེ་རིས་འདི་འདྲའི་གི་མཚོན་ཡས་ཀྱི་དོན་དུ་ཨ་ནི་དཔེ་རིས་འདིའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་བྱས་ལབ་པ་ཡིན་ན། རྫ་མཁན་ཅིག་གིས་རྫ་མ་བཟོས་བཞག་པ་ཅིག་བྲིས་ཡོད་རེད། ད་རྫ་མཁན་དེ་གིས་རྫ་མ་བཟོས་བཞག་པ་བྲིས་ཀྱི་ག་རེ་མཚོན་གྱི་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་རྫ་མ་ཟེར་མཁན་དེ་ཡག་སྡུག་དང་བཟང་ངན་ག་རེ་བཟོས་དང་མ་བཟོས་ཟེར་མཁན་འདི་རྫ་མཁན་ལ་ཡ་རག་ལུས་ཀྱི་ཡོད་པ་ནང་བཞིན་གྱི་ང་རང་ཚོ་གི་ལས་བཟང་ངན་ག་རེ་བྱས་དང་མ་བྱས་དེ་གི་འདི་འདུ་བྱེད་ཀྱི་ལས་ལ་ཡ་རག་ལུས་ཀྱི་ཡོད་རེད། འདུ་བྱེད་ཀྱི་ལས་ལ་ཡ་རག་ལུས་ཀྱི་ཡོད་རེད་གསུངས་ཡོད་རེད། ད་དེ་ནས་མ་རིག་པ་ཀུན་ནས་བསླངས་ནས་མར་ཨ་ནི་འདུ་བྱེད་ཀྱི་ལས་བསགས་རེད་བ། ཨ་ནི་འདུ་བྱེད་ཀྱི་ལས་དེ་ཡང་ཨ་ནི་ལུས་ངག་ཡིད་གསུམ་གྱི་ཐོག་ནས་མར་ལས་བསགས་ཡོང་པའི་སྐབས་དེ་ལ་ཡ་འདི་ལྟ་བུའི་གི་ལས་ལ་ཡ་ཨ་ནི་མི་གཡོ་བའི་གི་ལས། བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་གི་ལས་གསུམ་བཞག་རེད་ཞུས་ཡིན་པ། ད་ང་རང་ཚོ་གི་ཁ་ཡོད་ལག་ཡོད་སྐད་ཆ་བཤད་ག་འགྲོ་བའི་སྐབས་དེ་ལ་ཡ་ད་མི་གཡོ་བའི་གི་ལས་འདི་ང་རང་ཚོ་ཁག་པོ་ཆགས་འགྲོ་གི་རེད། ཡིན་ན་ཡང་ད་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་གི་ལས་ལབ་པའི་སྐབས་ལ་ཡ་དགེ་བའི་ལས་དང་མི་དགེ་བའི་གི་ལས་འདི་ང་རང་ཚོ་མཁྱེན་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ད་མི་དགེ་བའི་གི་ལས་སྤངས་པའི་རྒྱུ་མཚན་འདི་ལ་ཡ་བལྟས་བྱས་ང་རང་ཚོ་ངན་སོང་ལ་ཡ་སྐྱེ་བ་ལེན་གྱི་མ་རེད། དེ་ནས་མར་ཨ་ནི་དགེ་བའི་གི་ལས་བྱས་པའི་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཨ་ནི་སྐྱེ་བ་ཕྱི་མ་ང་རང་ཚོ་ཡང་བསྐྱར་ཨ་ནི་བདེ་འགྲོ། བདེ་འགྲོ་གི་ནང་ལ་མར་ཨ་ནི་མི་ལུས་རིན་ཆེན་ཐོབ་ཡ་གི་ཨ་ནི་རེ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་ང་རང་ཚོ་མི་དགེ་བ་བཅུ་དེ་ག་རེ་ག་རེ་རེད་འདུག་ཨ་ནི་དགེ་བ་བཅུ་དེ་ག་རེ་ག་རེ་རེད་འདུག་འདི་གས་འདི་ཨ་ནི་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད། ད་མི་དགེ་བ་བཅུ་དེ་ཨ་ནི་ལུས་ཀྱི་ཐོག་ནས་མར་མི་དགེ་བ་གསུམ་དང་། ངག་གི་ཐོག་ནས་མར་མི་དགེ་བ་བཞི་དང་། ཡིད་ཀྱི་ཐོག་ནས་མར་མི་དགེ་བ་གསུམ་ཆགས་ཡོང་གི་རེད་བ། ད་ལུས་ཀྱི་ཐོག་ནས་མར་མི་དགེ་བ་གསུམ་དེ་ག་རེ་ག་རེ་ལབ་པ་ཡིན་ན། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་གསུམ་དེ་ལུས་ཀྱི་མི་དགེ་བ་གསུམ་དེ་རེད། ད་ངག་གི་མི་དགེ་བ་བཞི་དེ་ག་རེ་ལབ་པ་ཡིན་ན། ཨ་ནི་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་དེ་ག་དེ་ཨ་ནི་ངག་གི་མི་དགེ་བ་བཞི་དེ་རེད། ད་ཡིད་ཀྱི་མི་དགེ་བ་གསུམ་དེ་བརྣབ་སེམས། གནོད་སེམས། ལོག་ལྟ་དེ་ག་དེ་རེད། ལོག་ལྟ་རེད་བ། ད་དེ་ནས་མར་སྲོག་གཅོད་པ། སྲོག་གཅོད་ལབ་པའི་སྐབས་ལ་ཡ་སྲོག་གཅོད་དེ་རྣམ་པ་ཚོ་གོ་བདེ་པོ་རེད་བ། སྲོག་གཅོད་ལབ་པའི་སྐབས་ལ་གཞན་སེམས་ཅན་གྱི་སྲོག་བཅད་ཡ་དེ་ག་དེ་རེད་བ། སོ་སོ་གིས་བཅད་པ་ཡིན་ནའི་རེད། གཞན་ལ་ཡ་བཅད་བཅུག་པ་ཡིན་ནའི་ཡང་གང་ལྟར་སྲོག་གཅོད་པའི་ཉེས་པ་རང་རེད། མ་བྱིན་པ་ལེན་པ་ལབ་པའི་སྐབས་ལ་ཡ་གཞན་གྱིས་མ་སྤྲོད་པ་ལ་ཡ་ཁབ་དང་སྐུད་པ་ཆུང་ཆུང་ཡིན་པ་ཡིན་ན་ཡང་ཁྱེར་འགྲོ་བ་ཡིན་ན་ཁོ་ཨ་ནི་མ་བྱིན་པ་ལེན་པའི་གི་སྡིག་པ་རང་ཕོག་ཡོང་གི་རེད། མ་བྱིན་པ་ལེན་པ་གང་ལྟར་མ་བྱིན་པ་ལེན་པ་ལབ་པའི་སྐབས་ལ་གཞན་གྱིས་མ་སྤྲད་པ་ཅ་ལག་ཆེ་ཆུང་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་ལེན་གྱི་ཡོད་མ་རེད། འདི་ག་དེ་མ་བྱིན་པ་ལེན་པ་དེ་སྤང་དགོས་རེད་བ། ལོག་གཡེམ་ལབ་པའི་སྐབས་དེ་ལ་ཡ་ལོག་གཡེམ་ལབ་པའི་སྐབས་ལ་ཡ་ད་ལོག་པར་གཡེམ་པ་དེ་ཨ་ནི་སོ་སོ་གི་བཟའ་ཚང་ཡིན་པ་ཡིན་ན་ཡང་ཨ་ནི་བཟའ་ཚང་ཨ་ནི་འཁྲིག་པ་སྤྱོད་པའི་གི་སྐབས་དེ་ལ་ཡ་ཨ་ནི་འཁྲིག་པ་སྤྱད་མ་འོས་པའི་གི་སྒོ་དེ་བ་ལ་ཡ་འཁྲིག་པ་སྤྱད་ཡ་ཡོད་མ་རེད། རེད་བ། ཨ་ནི་དམིགས་བསལ་གྱི་རྟེན་གྱི་དྲུང་ལ་ལྷ་ཁང་དང་མཆོད་ཁང་དང་དེ་འདྲས་ལ་ཡ་འཁྲིག་པ་སྤྱོད་རྒྱུ་དེ་ག་དེ་སྤངས་པ་དེ་ག་དེ་རེད། རེད་བ། ལོག་གཡེམ་དེ་ག་དེ་རེད་བ། དེ་ནས་མར་རྫུན་ལབ་པའི་སྐབས་དེ་ལ་ཡ་ཨ་ནི་ཡིན་པ་ལ་མིན་པ་དང་མིན་པ་ལ་ཡིན་པ་ལབ་པའི་སྐད་ཆ་དེ་འདྲས་བཤད་པ་འདྲ་ཡིན་པ་ཡིན་ན་ཨ་ནི་རྫུན་ཆགས་རེད། ཕྲ་མ་ལབ་པའི་སྐབས་དེ་ལ་ཡ་ཕྲ་མ་ཟེར་བའི་སྐབས་ལ་ཡ་མི་གཉིས་བར་ལ་དཀྲུག་ཤིང་ལང་ཡ་གི་སྐད་ཆ་རེད། ད་ང་རང་ཚོ་ཕྲ་མ་ཟེར་དེ་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཕྲ་མ་མ་བཤད་ལབ་པའི་སྐབས་རྫུན་མ་བཤད་ཟེར་ཡ་གི་གོ་བ་འདྲ་པོ་ཞིག་ལེན་ཡོང་གི་འདུག་ཕྲ་མ་ཟེར་བའི་སྐབས་ལ་འདི་མ་རེད། ཕྲ་མ་ཟེར་བའི་སྐབས་དེ་ལ་ཡ་མི་གཉིས་ཕན་ཚུན་བར་ལ་ཡ་དཀྲུག་ཤིང་བརྒྱབ་པའི་གི་སྐད་ཆ་དེ་ལ་ཡ་ཕྲ་མ་ཟེར་ལབ་དགོས་རེད། ད་དམིགས་བསལ་གྱི་ཨ་ནི་ཕྲ་མ་སྐོར་ལ་ཡ་སྐད་ཆ་བཤད་པ་ཡིན་ན་ང་རང་ཚོ་དགེ་འདུན་གྱི་དབྱེན་བྱས་པ་ཡིན་ན་དགེ་འདུན་ཕན་ཚུན་གཉིས་བར་ལ་ཡ་དཀྲུག་ཤིང་བསླངས་པ་ཡིན་ན་འདི་ལས་སྡིག་པ་ཆེ་ཡ་ཞིག་ཡོད་མ་རེད། མཚམས་མེད་ཀྱི་ལས་རེད་ཟེར་ཅིག་གསུང་གི་ཡོད་རེད་བ། བྱས་ཙང་ཕྲ་མ་ཟེར་དེ་དཀྲུག་ཤིང་བསླངས་པའི་སྐད་ཆ་རེད། རེད་བ། ད་དེ་ནས་མ། ཚིག་རྩུབ། ཚིག་རྩུབ་ལབ་པའི་སྐབས་དེ་ལ་ཡ་ཨ་ནི་གཞན་ལ་གནོད་པའི་གི་སྐད་ཆ་རེད་བ། གཞན་ལ་གནོད་པའི་སྐད་ཆ་ལབ་པའི་གཞན་ལ་སེམས་པ་ལ་ཕོག་པའི་སྐད་ཆ་རེད་བ། ཚིག་རྩུབ། ད་གཞན་ལ་སེམས་པ་ཕོག་པའི་སྐད་ཆ་ལབ་པའི་སྐབས་དེ་ལ་ཡང་ང་ཚོ་མཚམས་མཚམས་ལ་ག་རེ་ནོར་ཡ་ཉེན་ཁ་ཡོད་ལབ་ན་སྐད་ཆ་ཁ་སྙན་པོ་བཤད་འཇམ་པོ་བཤད་བྱས་ཞེ་པོ་ཅིག་གང་ལྟར་ཕར་ཕྱོགས་ལ་སེམས་པ་ལ་ཡ་ཏག་ཏག་ཕོག་ཡ་གི་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡོང་གི་འདུག་འདི་གས་དེ་ཡིན་ན་ཡང་འཇམ་པོ་ག་ཚོད་མོ་ག་ཚོད་བཤད་པ་ཡིན་ནའི་ཕར་ཕྱོགས་ལ་ཕོག་སོང་ན་ཁོ་ཚིག་རྩུབ་རང་ལ་ཡ་ཚུད་ཡོང་གི་རེད། ཚིག་རྩུབ་རང་རེད། རེད་བ། ཚིག་རྩུབ། ངག་འཁྱལ་ལབ་པའི་སྐབས་དེ་ལ་ཡ་ཨ་ནི་སྐད་ཆ་ཆོ་མེད་པ་དོན་དག་མེད་པ་ད་ག་ང་རང་ཚོ་གི་དུས་ཚོད་སྐྱེལ་ཡ་བཟོ་འདྲ་གི་སྐད་ཆ་དེ་འདྲ་ག་ཅིག་འདི་གས་དེ་སྤང་དགོས་རེད་ལབ་པ་ཡིན་ན་འདི་གས་དེ་བཤད་པའི་སྐབས་དེ་ལ་ཡ་དེ་དུས་སྐབས་ལ་ཡ་ཨ་ནི་ཁ་ངག་འཁྱལ་བཤད་པའི་སྐབས་དེ་ལ་རྫུན་ཡིན་ནའི་དེ་དུས་ཐོན་ཡོང་གི་རེད། ངག་འཁྱལ་ཕྲ་མ་ཡིན་ནའི་དེ་དུས་ཐོན་ཡོང་གི་རེད། དེ་ནས་མ་ཚིག་རྩུབ་ཡིན་ནའི་དེ་དུས་ཐོན་ཡོང་གི་ཡོད་པ་སོང་ཙང་ཁོ་ལ་ཡ་སྐྱོན་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ངག་འཁྱལ་སྤང་དགོས་རེད། རེད་བ། དེ་ནས་མ་ཡིད་ཀྱི་མི་དགེ་བ་ནང་ལོགས་ནས་མ་བརྣབ་སེམས། བརྣབ་སེམས་ལབ་པའི་སྐབས་ལ་ཡ་གཞན་གྱི་བདག་ཏུ་བཟུང་བའི་གི་དངོས་པོ་དང་གཞན་གྱི་ཅ་ལག་གཞན་གྱི་རྒྱུ་ནོར་ལོངས་སྤྱོད་དེ་གས་དེ་ངའི་ཡིན་ད་ཟེར་གི་སེམས་པ་ལ་ཡ་བཅངས་བྱས་ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་ཡ་དེ་ཚོ་ཡིན་པ་ཡིན་ན་བརྣབ་སེམས་རེད། དེ་གས་དེ་སྤང་དགོས་རེད། གནོད་སེམས་ལབ་པའི་སྐབས་དེ་ལ་ཡ་ཨ་ནི་གཞན་ལ་ཡ་གནོད་པ་བྱེད་ཡ་གི་བསམ་བློ་དེ་གས་དེ་གནོད་སེམས་རེད། གནོད་སེམས་དེ་གས་དེ་ཡ་སྤང་དགོས་རེད། དེ་ནི་ལོག་ལྟ་ལབ་པའི་སྐབས་ལ་ཡ་སངས་རྒྱས་ཡོད་མ་རེད། ཆོས་ཡོད་མ་རེད། དགེ་འདུན་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་དེ་འདྲ་ཡོད་རེད་བ། དགེ་བ་བྱས་ན་བདེ་བ་ཡོང་གི་རེད། སྡིག་པ་བྱས་ན་ཨ་ནི་སྡུག་བསྔལ་ཡོང་གི་རེད་ཟེར་དེ་འདྲ་ཡོད་མ་རེད་ཟེར་དེ་འདྲའི་གི་བསམ་བློ་འཁྱེར་བསྡད་པ་ཡིན་ན་དེ་ཚོ་ལོག་ལྟ་རེད། འདི་གས་དེ་ང་རང་ཚོ་སྤང་དགོས་པ་རེད་བ། ད་གང་ལྟར་མི་དགེ་བ་10་སྤང་ཡ་དེ་ཨ་ནི་ང་རང་ཚོ་གི་སྡོམ་པ་བླངས་པའི་ཐོག་ནས་མ་སྤང་ཐུབ་པ་ཡིན་ན་ཁོ་ལ་ཡ་དགེ་མཚན་ཤུགས་ཆེ་ཡ་དང་དགེ་བ་ཤུགས་ཆེ་ཡ་ཡོད་རེད། ད་འོ་ན་སྡོམ་པ་ག་འདྲས་ཅིག་བླང་དགོས་རེད་ཟེར་ཅིག་ལབ་པ་ཡིན་ན་སྡོམ་པ་བླངས་པའི་སྐབས་དེ་ལ་ཡང་ཡིན་གཅིག་མིན་གཅིག་ཨ་ནི་བླ་མ་དང་ཨ་ནི་སློབ་དཔོན་དང་མཁན་པོ་དེ་འདྲས་དང་ཨ་ནི་རྟེན་གྱི་དྲུང་དེ་བ་བླང་དགོས་ཡ་དེ་འདྲས་ཡོད་མ་རེད། གལ་ཏེ་མེད་པ་ཡིན་ན་ཡང་ཁོ་ཚོ་བླང་ཆོག་གི་རེད། དཔེར་ན་ཆ་བཞག་སོ་སོ་ག་པར་འགྲོ་གི་ཡོད་ནའི་ག་པར་བསྡད་ཀྱི་ཡོད་ནའི་ག་པར་བསྡད་ཡོད་ན་ཡང་དེ་ལ་སྐུ་གསུང་ཐུགས་རྟེན་ཅི་ཡང་མེད་པ་ཡིན་པ་ཡིན་ན་ཡང་སོ་སོ་གི་དེ་ལ་ཡ་ཨ་ནི་སེམས་པའི་ནང་ལོགས་ལ་ཡ་དཀོན་མཆོག་གསུམ་ཡིད་ལ་ཡ་ལྷང་ལྷང་དྲན་བྱས་ཨ་ནི་ངེད་ཀྱིས་ཨ་ནི་མི་དགེ་བ་10་དེ་གས་དེ་གསུམ་དེ་སྤང་གི་ཡིན་ད་ཟེར་བྱས་སྡོམ་པ་ཞུ་ཡ་ཡོད་རེད། ར་མི་དགེ་བ་10་དེ་སྤང་གི་ཡིན་ད་སྡོམ་པ་ཞུ་ཡ་ཡོད་རེད། ད་མི་དགེ་བ་10་དེ་གས་དེ་ཆ་ཚང་སྤང་མ་ཐུབ་པ་ཡིན་པ་ཡིན་ན་ཡང་སོ་སོ་གིས་སྤང་ཐུབ་ཚོད་ག་རེ་ག་རེ་འདུག་དེ་གས་དེ་ཡན་ལག་དེ་གས་དེ་ག་རེ་10་པོ་དེ་གས་10་ཀ་སྤང་མ་ཐུབ་ནས་ལྔ་སྤང་ནས་འགྲིག་གི་རེད། གསུམ་སྤང་ཐུབ་གཉིས་སྤང་ཐུབ་ནས་འགྲིག་གི་རེད། སོ་སོས་སྤང་ཐུབ་ཚོད་ཅིག་ལ་ཡ་ཁས་ལེན་ཞུ་བྱས་སྤང་དགོས་རེད། འདི་སྤངས་པ་ཡིན་པ་ཡིན་ན་ཨ་ནི་སང་ཉིན་ཞུ་ད་ཡང་མི་ཚེ་གང་ཚང་སྤང་ཟེར་ཡ་མ་རེད། སང་ཉིན་ཞུ་གི་ཉི་མ་མ་ཤར་བར་དུ་ཉིན་ཞག་ཕྲུགས་གཅིག་སྤང་ནས་འགྲིག་གི་རེད་ར། ཉིན་ཞག་ཕྲུགས་གཅིག་སྤང་བྱས་ར། སང་ཉིན་འདི་ཡང་ག་དུས་ལ་ཨ་ནི་དུས་རྟག་པར་སྤང་མ་ཐུབ་པ་ཡིན་ན་ཡང་སོ་སོ་གི་ཚེས་བཟང་དུས་བཟང་འདི་བ་ལ་ཡ་ཨ་ནི་སོ་སོ་གི་སྤང་ཐུབ་ནས་འགྲིག་གི་རེད། སྤང་ད་སྤངས་པ་ཡིན་ན་ཨ་ནི་སོ་སོ་གི་སྤངས་པའི་གི་དུས་ཡུན་གནས་སྐབས་འདི་ག་ཚོད་མང་པོ་སོ་སོ་ཉལ་ནས་བསྡད་ཡོད་པ་ཡིན་ན་དུས་ཚོད་འདི་ཆ་ཚང་ལོ་ག་ལ་ན་དགེ་བའི་ངོ་ལ་ཡ་འགྱུར་འགྲོ་གི་རེད་ཟེར་གི་རེད་ར། འདི་ཡིན་པ་སོང་ཙང་ཨ་ནི་སྤང་དགོས་རེད། ད་དམིགས་བསལ་ཡོད་ས་བླ་མ་དང་མཁན་པོ་དང་སློབ་དཔོན་དང་ཨ་ནི་རྟེན་གྱི་དྲུང་ནས་མ་སོ་སོ་གིས་བླང་ཐུབ་པ་ཡིན་ན་དེ་ལ་ཡ་ཨ་ནི་ནུས་པ་ཆེ་ཡ་ཡོད་རེད། དགེ་བ་ཆེ་ཡ་ཡོད་རེད། དེ་ཡིན་ན་ཡང་གལ་ཏེ་མེད་པ་ཡིན་ན་ཡང་ང་རང་སོ་སོ་གཅིག་པོ་ཡོད་པ་ཡིན་ན་སྐུ་གསུང་ཐུགས་རྟེན་གང་ཡང་མེད་པ་ཡིན་ན་ཡང་སོ་སོ་གི་སྡོམ་པ་དེ་གལ་ཏེ་བླང་ཐུབ་ཀྱི་རེད། བླང་ཐུབ་ཡ་དེ་འདྲ་རེད། དེ་འདྲ་ཞིག་བླང་། ད་དེ་གལ་ཏེ་སྡོམ་པ་བླངས་བྱས་མི་དགེ་བ་10་སྤངས་པའི་རྒྱུ་མཚན་དེ་ལ་ཡ་བལྟས་བྱས་ང་རང་ཚོ་ངན་སོང་གི་སྒོ་བཀག་ཡོང་གི་རེད། ངན་འགྲོ་ལ་སྐྱེ་བ་ལེན་གྱི་མ་རེད། ད་འདིའི་རྗེས་ལ་ཡ་ཨ་ནི་སྐྱེ་བ་ཕྱི་མ་ཡང་བདེ་འགྲོ་ལ་སྐྱེ་བ་ལེན་ཡ་གི་དོན་དག་ལ་ག་རེ་བྱེད་དགོས་རེད་ཟེར་བྱས་ལབ་པ་ཡིན་ན་ཨ་ནི་དགེ་བ་10་བསགས་དགོས་རེད་བ། དཀར་པོའི་དགེ་བ་10་དེ་བསགས་དགོས་རེད། ད་དཀར་པོའི་དགེ་བ་10་དེ་ག་རེ་རེད་ཟེར་བྱས་ལབ་པ་ཡིན་ན་ང་ཚོ་གི་སྲོག་གཅོད་པའི་གི་ཚབ་དེ་ལ་ཡ་ཨ་ནི་སྲོག་སྐྱོབ་དགོས་རེད། སེམས་ཅན་འདི་ཚོ་ད་ང་རང་སྲོག་གཅོད་པ་ཡིན་ཟེར་བསྡད་བསྡད་ཡ་མ་རེད་བ། ཨ་ནི་སེམས་ཅན་གྱི་སྲོག་འདི་གས་དེ་སྐྱོབ་དགོས་རེད། སོ་སོ་གི་ཡིན་འདི་བ་ལ་ཡར་མ་འགྲོ་བའི་སྐབས་དེ་ལ་ཡ་སེམས་ཅན་འདི་གས་ནད་པ་དང་ཤི་འགྲོ་བྱས་པ་དང་དེ་འདྲས་ཡོད་པ་ཡིན་ན་མི་དང་སེམས་ཅན་སུ་ཡིན་པ་ཡིན་ན་ཡང་སོ་སོ་གི་ཐུབ་ཚོད་ཀྱི་ཐོག་ནས་མ་སྲོག་སྐྱོབ་ཐུབ་ཀྱི་འདུག་ན་སྲོག་སྐྱོབ་དགོས་རེད། ཡང་དེ་ལ་ཡ་གོ་ནོར་བྱས་བྱས་རྣམ་པ་ཚོ་གིས་ད་ཁོ་ཤི་ཡ་རང་རེད་ཤག་ཟེར་བྱས་ང་རང་ཚོ་ཡང་རྐང་པའི་རྡོག་རྫིས་བཏང་ནས་མ་བསད་བཞག་པ་ཡིན་ན་ཨ་འདི་བསད་པ་འདི་ཕན་ཐོགས་ཡོད་མ། ཀུན་སློང་དེ་ཞེ་པོ་གཙང་མ་ཁྱེར་རེད། དེ་ཡིན་ནའི་བསད་པ་ཡིན་པ་ཡིན་ན་ཨ་ནི་ཤི་མཁན་དེ་ཚེ་མ་རྫོགས་པ་བྱས་ཡང་བསྐྱར་སྐྱེ་བ་ལེན་བྱས་ཡང་བསྐྱར་ཚེ་ཐུང་ཐུང་བྱས་ལ་ཡ་སྐྱེ་བ་ཕྱི་མ་ཡང་བསྐྱར་ཨ་ནི་ཚེ་ཐུང་ཐུང་བྱས་ལ་ཡ་སོ་སོའི་ལས་དེ་ཡང་བསྐྱར་མྱོང་ཡ་ཆེད་དུ་སྐྱེ་བ་ལེན་དགོས་ཀྱི་ཡོད་པ་སོང་ཙང་སྡིག་པ་སོ་སོ་ལ་ཡ་སྡིག་པ་སྲོག་གཅོད་པའི་སྡིག་པ་ཕར་ཕྱོགས་དེ་ཡང་ཚེ་མ་རྫོགས་པའི་གི་སྡུག་བསྔལ་མྱང་དགོས་ཡ་ཡང་བསྐྱར་མྱང་དགོས་ཡ་གི་དེ་འདྲའི་གི་སྐྱོན་མང་པོ་ཞིག་ཆགས་ཀྱི་ཡོད་པ་སོང་ཙང་སོ་སོའི་ངོས་ནས་མ་སྲོག་སྐྱོབ་ཐུབ་ཀྱི་ན་སྐྱོབ། སྐྱོབ་མ་ཐུབ་པ་ཡིན་ན་བྱེད་ཡ་བྱེད་ཡ་མེད་ན་ཨ་ད་ག་ནས་ཁོ་རང་ཚེ་རྫོགས་རྫོགས་བར་དུ་བཞག་དགོས་ཡ་དེ་གལ་ཆེན་པོ་རེད། འདི་ཡང་གལ་ཆེན་པོ་རེད་ཞུ་ཡ་ཡིན། སྲོག་སྐྱོབ། ད་དེ་ནས་མ་གཉིས་པ་མ་བྱིན་པ་ལེན་པ་སྤངས་པའི་གི་ཚབ་དེ་ལ་ཡ་ང་རང་ཚོ་ག་ལ་ན་སྦྱིན་པ་བཏང་དགོས་རེད། སྦྱིན་པ་བཏང་འདི་ཡ་ག་ལ་ན་ཨ་ནི་གནས་དང་ཡུལ་དང་དུས་དེ་གས་དེ་སུ་ལ་སྦྱིན་པ་ག་རེ་བཏང་དགོས་ཀྱི་ཡོད་མེད་འདི་གས་དེ་ཤེས་པའི་ཐོག་ནས་མ་སྦྱིན་པ་བཏང་དགོས་ཀྱི་ཡོད་པ་རེད། རེད་བ། ཡང་སྦྱིན་པ་བཏང་ལབ་པའི་སྐབས་ལ་སོ་སོ་ལ་ཅི་ཡང་མེད་ཅེས་ཡང་ཐབས་ཤེས་བཏང་ནས་སྦྱིན་པ་བཏང་ན་ཆོ་ཡོད་མ་རེད། སེར་སྣ་དྲི་མ་འགོས་ཡ་གི་ཉེན་ཁ་ཡོད་པ་སོང་ཙང་སྦྱིན་པ་བཏང་པའི་སྐབས་དེ་ལ་སོ་སོ་གང་ཡོད་པ་ཨ་ནི་ཡོད་ཕར་སྤྲད་པ་ཡིན་ན་སོ་སོ་ལ་ཡང་སེར་སྣ་མ་སྐྱེ་ཡ་ཅིག་ཆགས་ཀྱི་འདུག་ན་སོ་སོ་གི་སྦྱིན་པ་བཏང་དགོས་རེད། ཡུལ་དགོས་ས་ལ་ཡང་ཡིན་གཅིག་མིན་གཅིག་སྦྱིན་པ་བཏང་དགོས་རེད་ཟེར་བྱས་འདི་རེད། ད་ལོག་གཡེམ་སྤངས་པའི་གི་ཚབ་དེ་ལ་ཡ་ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་སྲུང་ལབ་པའི་སྐབས་ལ་ཡ་ད་སོ་སོ་གི་ཚེས་བཟང་དུས་བཟང་འདི་བ་ད་ཨ་ནི་འཁྲིག་པ་སྤྱོད་མི་དགོས་པ་བྱས། དེ་ནས་མ་ཨ་ནི་གལ་ཏེ་ཨ་ནི་འཁྲིག་པ་སྤྱོད་པའི་གི་གནས་སྐབས་ཡིན་པ་ཡིན་ན་ཡང་ཨ་ནི་འཁྲིག་པ་སྤྱོད་མི་འོས་པའི་གི་སྒོ་འདི་བ་ལ་འཁྲིག་པ་སྤྱོད་མི་དགོས་པ། ཨ་ནི་དམིགས་བསལ་གི་སྟེང་ཁང་ན་ལྷ་ཁང་དང་ཨ་ནི་སྐུ་གསུང་ཐུགས་རྟེན་ཡོད་ས་ལ་ཡ་འཁྲིག་པ་མ་སྤྱོད་པ་འདི་གས་འདི་ཚུལ་ཁྲིམས་སྲུང་དགོས་རེད་བ། ད་དེ་ནས་མ་ལུས་ཀྱི་མི་དགེ་བ་ནང་ལོགས་ནས་མ་ཨ་རྫུན་སྤངས་པའི་གི་ཚབ་དེ་ལ་ཡ་ང་རང་ཚོ་ག་དུས་ཡིན་མིན་ནས་བདེན་པ་བཤད་དགོས་རེད། རེད་བ། སྐད་ཆ་བདེན་པ་བཤད་དགོས་རེད་བ། དེ་ནས་མ་ཕྲ་མ་སྤངས་པའི་གི་ཚབ་དེ་ལ་ཡ་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡ་ཕན་ཚུན་གཉིས་མི་གཉིས་ཕན་ཚུན་ལ་ཡ་མ་མཐུན་པ་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་མཐུན་པའི་གི་སྐད་ཆ་དེ་འདྲ་བཤད་དགོས་རེད། ཁོང་ཚོ་མཐུན་པ་བཟོ་དགོས་ཡ་ཐབས་ཤེས་བཏང་དགོས་རེད། སྐད་ཆ་དེ་འདྲ་བཤད་བྱས་རེད་བ། འདི་བྱས། དེ་ནས་མ་ངག་གི་ཚིག་རྩུབ་བཤད་པའི་གི་ཚབ་དེ་ལ་ཡ་གཞན་ལ་ག་དུས་ཡིན་པ་ཡིན་ནའི་ང་རང་ཚོ་གི་ཕར་ཕྱོགས་ལ་ཡ་སྙན་པའི་གི་སྐད་ཆ། ཕར་ཕྱོགས་ལ་ཡ་ཕན་པའི་སྐད་ཆ། སོ་སོ་ཕར་ཕྱོགས་ཀྱི་རྣ་བར་འགྲོ་བའི་གི་སྐད་ཆ་དེ་འདྲ་ཚིག་སྙན་པོ་དེ་འདྲ་བཤད་དགོས་རེད། རེད་བ། དེ་ནས་ང་རྒྱལ་བཤད་པའི་གི་ཚབ་དེ་ལ་ཡ་ཨ་ནི་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཁ་འདོན་དགེ་སྦྱོར་ཞལ་འདོན་འདོན་ཡ་མ་ཎི་འདོན་ཡ་སྔགས་བགྲང་ཡ་དེ་གི་འདི་བྱེད་དགོས་ཀྱི་རེད་བ། འདི་བྱེད། ད་དེ་གི་འདི་དགེ་བ་རེད་བ། ད་དེ་ནས་མ་བརྣབ་སེམས་བཅངས་པའི་གི་ཚབ་དེ་ལ་ཡ་ང་རང་ཚོ་གཏོང་སེམས་ཡིན་གཅིག་མིན་གཅིག་བཅང་དགོས་རེད་བ། བརྣབ་སེམས་ལབ་པའི་སྐབས་ལ་མི་གི་ཅ་ལག་དེ་གི་འདི་ངའི་ཡིན་ཟེར་གི་བསམ་བློ་འཁྱེར་དེ་གི་ཡོད་ན་དེ་གི་འདི་སྤངས་བྱས་ཨ་ནི་སོ་སོ་ལ་ཡ་གང་ཡོད་པ་དེ་མི་དགོས་ས་གཅིག་ལ་སླེབས་པ་ཡིན་ན་ག་དུས་ཡིན་ནའི་བཏང་ཆོག་ཆོག་ཡིན་ད་ཟེར་གྱི་གཏོང་སེམས་ཤིག་དགོས་ཀྱི་རེད་བ། གཏོང་སེམས་ཡང་གི་ཡང་གི་བསམ་བློ་བཏང་དགོས་རེད་བ། གཏོང་སེམས་སྒོམ་དགོས་རེད་བ། དེ་ནས་མ་གནོད་སེམས་སྤངས་པའི་གི་ཚབ་དེ་ལ་ཡ་ང་རང་ཚོས་ག་དུས་ཡིན་པ་ཡིན་ནའི་ཕན་སེམས་བཅང་དགོས་རེད། མི་ལ་ཕན་ཐོགས་ས་ཅིག་སླེབས་ཀྱི་འདུག་ན་ངས་ག་དུས་ཡིན་ནའི་དུས་རྟག་ཏུ་ངས་ཀྱི་ཕན་ཐོགས་བྱེད་ཀྱི་ཡིན་ད་ཟེར་གི་སོ་སོ་གྲ་སྒྲིག་ཡོད་དམ་མ་སོང་ནས་ཡང་ཡང་གྲ་སྒྲིག་བྱས་ནས་མ་སྒོམ་ནས་བསྡད་དགོས་རེད། ཕན་སེམས་སྒོམ་ནས་བསྡད་དགོས་རེད་བ། དེ་ནས་མ་ལོག་ལྟ་སྦྱངས་པའི་གི་ཚབ་དེ་ལ་ཡ་ཨ་ནི་རང་རྒྱུད་ཡང་དག་པར་དག་པའི་གི་ལྟ་བ་ཅིག་སྐྱེས་པ་བྱེད་དགོས་རེད། སངས་རྒྱས་ཡོད་རེད་ད། ཆོས་ཡོད་རེད་ད། སྐྱེ་བ་སྔ་ཕྱི་ཡོད་རེད་ད། ལས་རྒྱུ་འབྲས་ཡོད་རེད་ད། དགེ་བ་བྱས་ན་བདེ་བ་ཡོང་གི་རེད། སྡིག་པ་བྱས་ན་སྡུག་བསྔལ་ཡོང་གི་རེད་ཟེར་དེ་གི་ཏན་ཏན་ཡོད་རེད་ད་ཟེར་ཡ་གི་རེད་བ། བྱང་ཆུབ་སེམས་སྒོམ་པ་ཡིན་ན་ཕན་ཡོན་ཡོད་རེད་ད། རང་ཚོ་ཚང་མ་སངས་རྒྱས་ཡ་ཡོད་རེད་ད། ཆོས་བྱས་པ་ཡིན་ན་ཨ་ནི་འཁོར་བ་དེ་ནས་ཐར་ཡ་ཡོད་རེད་ད་ཟེར་ཡ་གི་དེ་འདྲའི་གི་ལྟ་བ་ཡང་དག་པ་ཅིག་སོ་སོ་རྒྱུད་ལ་ཡ་སྐྱེས་པ་བྱེད་དགོས་རེད། ད་འདི་གས་འདི་བྱས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་དགེ་བ་10་འདི་གས་འདི་བསགས་པ་ཡིན་པ་ཡིན་ན་ང་རང་ཚོ་ཏན་ཏན་ཅིག་ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཡ་ཡང་བསྐྱར་ཨ་ནི་ལྷ་དང་མི་གི་གོ་འཕང་ནང་ལ་སྐྱེ་ཡོང་གི་རེད། ད་ལྷ་དང་མིའི་ནང་ལ་ནས་དམིགས་བསལ་གྱི་ཨ་ནི་མི་ལུས་རིན་ཆེན་ཅིག་ཐོབ་པ་ཡིན་པ་ཡིན་ན་ང་རང་ཚོ་ཡང་བསྐྱར་ཨ་ནི་ཚེ་འདི་ལ་ཡ་དགེ་བ་ཨ་ནི་བྱས་པའི་རྒྱུ་མཚན་འདི་ལ་བརྟེན་བྱས་སྐྱེ་བ་ཕྱི་མ་ཡང་འདི་ལས་ལྷག་ཨ་ནི་ཆོས་བྱེད་ཡ་གི་གོ་སྐབས་ཅིག་རག་གི་རེད། འདི་ཡིན་པ་སོང་ཙང་འདི་གས་འདི་ཨ་ནི་དགེ་བ་10་དང་མི་དགེ་བ་10་འདི་གའི་རྣམ་གཞག་འདི་གས་འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། ཡ་ད་ད་རིང་ང་རང་ཚོ་འདི་ནང་ལོགས་ལ་ཡ། ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་གྲངས་དང་ཨ་ནི་ངོ་སྤྲོད་དེ་བཤད་པའི་སྐབས་དེ་ལ་ཡ་ཨ་ནི་ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཟེར་དེ་བར་དུ་ཚར་བ་རེད། ད་དེ་ནས་མ་ཨ་ནི་གསུམ་པ་ཨ་ནི་རྣམ་ཤེས་ལ་ཡ་སོགས་པ་དེ་གས་དེ་ཨ་ནི་བདུན་ཕྲག་རྗེས་མ་རྣམ་པ་ཚོ་ལ་ཡ་ཨ་ནི་བརྙན་ཐུང་བཟོས་ནས་མ་ཕུལ་གྱི་ཡིན། དེ་འདྲ་ཡང་འདི་ཆ་ཚང་ཞུས་བསྡད་པ་ཡིན་ན་བརྙན་ཐུང་རིང་པོ་ཞེ་པོ་ཆགས་ས་རེད། བྱས་ཙང་ད་རིང་གི་མཚམས་འདི་འདིར་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ངས་ད་རིང་འདི་ཨ་ནི་སྲིད་པ་འཁོར་ལོའི་གི་དཔེ་རིས་འདིའི་བརྒྱུད་ནས་མ། ཨ་ནི་བརྙན་ཐུང་བཟོས་པ་དེ་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་པ་དང་སྤྲོ་པོ་བྱུང་བ་འདྲ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་དེ་ལ་ཡ་ཨ་ནི་དགའ་རྟགས་ཅིག་སྐྱོན་རོགས་གནང་ཟེར་བྱས་ཨ་ནི་ལའིཀ་གནང་རོགས་གནང་། དེ་ནས་མ་ཨ་ནི་སོ་སོ་གི་ཤེར་གནང་རོགས་གནང་། གང་མང་མང་ཅིག་ཤེར་གནང་རོགས་གནང་། ཨ་ནི་ཤེར་ཞུ་བའི་སྐབས་དེ་ལ་ཡ་ཨ་ནི་བརྒྱུད་སྤེལ་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་། དེ་ནས་མ་སོ་སོ་གི་ཡང་དོགས་པ་དེ་འདྲ་ཡོད་ཡང་ངེད་ཀྱི་བཤད་སྟངས་མ་འགྲིག་པ་བལྟས་ནས་མ་ཡང་ནོར་བཅོས་དེ་འདྲ་གནང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་མཆན་འགོད་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཀོ་མེན་གནང་རོགས་ལ་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་དེ་ནས་མ་སོ་སོ་གི་ཡིན་གཅིག་མིན་གཅིག་འདི་ནང་ལོགས་ལ་ཡ་མངགས་ཞུ་གནང་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རེབ་གནང་རོགས་གནང་། ཨ་ནི་སབ་སི་ཀ་རེབ་གནང་བ་ཡིན་པ་ཡིན་ན་གཞུག་མ་ངས་བརྙན་ཐུང་ག་རེ་བཟོས་པ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་ལ་ཡ་དང་པོ་ཁོ་རང་ཨ་ནི་ཕ་གི་དེ་ལ་ཡ་འདི་ཅིག་ཡོང་གི་རེད་བ། རྟགས་ཅིག་ཡོང་གི་རེད་རེད་བ། འདི་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་དགའ་རྟགས་སྐྱོན་ཡ་དང་ཨ་ནི་བརྒྱུད་སྤེལ་གནང་ཡ་དང་། དེ་ནས་མ་མངགས་ཞུ་གནང་ཡ་དང་། དེ་ནས་མ་མཆན་འགོད་གནང་ཡ་དེ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་བདུན་ཕྲག་རྗེས་མ་དེ་ལ་ཡ་སླར་ཡང་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཚང་མ་ལོ་ཐུགས་རྗེ་ཆེ།